བྱང་ཆུབ་ཟེར་ཡ་དེ་ནི་སྐྱོན་གྱི་རིགས་ད་བྱང་ཡ། སྐྱོན་གྱི་རིགས་ད་བྱང་ཞིང་དག་ནས་གཙང་མ་ཆགས་བསྡད་ཡ་ཅིག་དེ་ནས་ཆུབ་ཟེར་ཡ་དེ་ག་འདྲ་ད་ཅིག་བློ་ཡིས་བྱར་རུང་བ་གང་ཡོད་པ་མཐའ་དག་ལོ། ཨ་ནི་མཁྱེན་པའི་ཡེ་ཤེས་གཅིག་གིས་ཐུགས་སུ་ཆུད་པ་ཟེར་ཡ་ཅིག་ད་དེ་ཡོང་ཡག་གི་གཞི་རུ་དེ་ད་བྱང་ཟེར་ཡ་དེ་ད་སངས་རྒྱས་ཀྱི་སའི་མཐར་ཐུག་ཏུ་བཤད་ཡོང་དུས་དག་པ་གཉིས་ལྡན། གློ་བུར་གྱི་དྲི་མ་དེ་ཡི་དེ་གཉེན་པོ་སྐྱེས་པའི་སྟོབས་ཀྱིས་ཕར་བཅོམ་སྟེ་ཡོངས་སུ་དག་པའི་དག་པ་གཅིག་བྱས། དེ་འདྲའི་གི་དྲི་མ་ཨ་ནི་དྲི་མའི་དངོས་ཀྱི་གཉེན་པོ་གཅིག་ཡོད་པ་དང་། གཉེན་པོ་དེས་དྲི་མ་བཅོམ་ཐུབ་ཡ་དེ་ད་གནད་འགག་ཐུག་ས་དེ་སྟོང་པ་ཉིད་ཟེར་ཡ་དོན་དག་དེ་ཐུག་བསྡད་ཀྱི་ཡོད་རེད། དེ་ཡང་གནས་ལུགས་ཀྱི་དོན་མ་རིག་ན་འཁོར་བ་ལ་འཁོར་བསྡད་ཡ། གནས་ལུགས་ཀྱི་དོན་མ་རིག་ན་ཉོན་མོངས་པའི་གཞན་དབང་དུ་གྱུར་པའི་ཐོག་ནས་སྲིད་པ་འཁོར་བ་ལ་འཁོར་ཡ། སྐྱེ་རྒ་ན་འཆིའི་སྡུག་བསྔལ་གྱིས་མཚོན་པའི་སྡུག་བསྔལ་རྒྱུན་མ་ཆད་པ་ཡོང་བསྡད་ཡ་དེ་བྱས། གང་ལ་རྨོངས་པའི་མ་རིག་པའི་དབང་གིས་འཁོར་བ་ལ་འཁོར་བསྡད་ཡ་ཡིན་པ་ཡིན་དུས་ཙང་ནས་གནས་ལུགས་དེ་ཕྱིན་ཅི་མ་ལོག་པར་རིག་ན། འཁོར་བ་སྤངས་པའི་མྱང་འདས་ཐོབ་ཐུབ་ཡ། བྱས་ཙང་འཁོར་བ་དང་མྱང་འདས་མདོར་ན་སྡུག་བསྔལ་གྱི་གནས་དང་སྡུག་བསྔལ་གཏན་དུ་བྲལ་བའི་གནས་སྐབས་གཉིས་པོ་དེ་མ་རིག་ན་སྡུག་བསྔལ་གྱི་གནས་དེ་ལ་ལྷུང་བསྡད་ཡ། རིག་ན་སྡུག་བསྔལ་ལས་ཡོངས་སུ་བྲལ་ཐུབ་ཡ། བྱེད་དུས་ཙང་ནས་རང་བཞིན་རྣམ་དག་ཅིག་ཡོད་པ་ཡིན་ཙང་གློ་བུར་རྣམ་དག་ཡོང་ཆོག་གི་རེད་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་སྟོང་པ་ཉིད་ཀྱི་ལྟ་བ་དེ་གིས་བྱང་ཟེར་ཡ་དེ་ཡོང་སྲིད་པ་ཡིན་པ་ཅིག་ཡོང་ཆོག་པ་ཡིན་པ་ཅིག་སྟོང་པ་ཉིད་ཀྱི་ལྟ་བའི་གོ་བ་ཡག་པོ་ཆགས་ནས་བསམ་བློ་ཡག་པོ་ཞིག་བཏང་པ་ཡིན་ན་དེ་ཡིས་ད་ངེས་པ་ཐོབ་ཡ་ཅིག་ཆགས་བསྡད་ཡོད་རེད། ད་འོ་ན། ཨ་ནི་སེམས་མེད་བེམ་པོ་དེ་ཚོའི་གྲས་དེ་ཨ་ནི་ཁོ་རང་བཞིན་རྣམ་དག་རེད་བ་ཟེར་ད། རང་བཞིན་གྱིས་སྟོང་བ་རེད་བ། འོ་ན་དེའི་སྒང་ལ་གློ་བུར་རྣམ་དག་ཡོང་ཐུབ་ཀྱི་རེད་པས་ཟེར་ལབ་པ་ཡིན་ན། ད་དེ་སེམས་མེད་དང་སེམས་ལྡན་གཉིས་དེ་ཁྱད་པར་ཞིག་འདུག་ག་མ་རིག་པ་ཟེར་ཡ་དེ་ཤེས་པའི་ཆ་ཅིག་རེད་བ་ད། ས་དེ་འདྲ་ཡིན་དུས་ཙང་ནས་ཁོ་སེམས་ལྡན་གཅིག་གི་སྐད་བཤད་ཡ་ཅིག་རེད་བ་ད། ས་དེ་འདྲ་ཡིན་དུས་རྩ་བ་སེམས་དེ་ལ་ཨ་ནི་རིག་པའི་གནས་སྐབས་མ་རིག་པའི་གནས་སྐབས་གཅིག་རིག་པའི་གནས་སྐབས་གཅིག་གཉིས་ཡོང་ཡ་ཞིག་འདུག་བ། ས་ད་སེམས་ཁོ་རང་སྒང་ལ་ཡ་རིག་པ་ཡེ་ཤེས་སྐྱེ་ཆོག་ག་རིག་པ་ཡེ་ཤེས་སྐྱེས་ནས་རིམ་པས་རིམ་པས་ཀྱིས་མ་རིག་པ་མེད་པ་བཟོ་ཐུབ་ཡག་གི་རྒྱུ་མཚན་གཅིག་དེ་སེམས་རང་བཞིན་གྱིས་འོད་གསལ་བ་ཟེར་ཡ་ད་དེའི་གནད་འགག་ལ་ཐུག་གི་ཡོད་རེད། དེ་ཡང་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་འཁོར་ལོ་ཐ་མའི་དགོངས་འགྲེལ་ལ་ནམ་རྒྱུན་བརྩིས་པ་གནང་གི་ཡོད་རེད། འཁོར་ལོ་ཐ་མའི་དགོངས་འགྲེལ་ཆོས་དབྱིངས་བསྟོད་པའི་ནང་ལ་ཡ། གང་ཞིག་འཁོར་བའི་རྒྱུར་གྱུར་པ། གང་ཞིག་འཁོར་བའི་རྒྱུར་གྱུར་པ། དེ་ཉིད་སྦྱང་བ་བྱས་པ་ལས། དག་པ་དེ་ནི་མྱ་ངན་འདས། ཆོས་ཀྱི་སྐུ་ཡང་དེ་ཉིད་དོ་ཟེར་ཅིག་འདི་སོང་ང་། བྱས་ན་འོ་ད་འདི་གིས་ག་རེ་གསུང་གི་ཡོད་རེད་ལབ་པ་ཡིན་ན། སེམས་ཉིད་ཀྱིས་ནི་སེམས་ཅན་འཇིག་རྟེན་དང་། སྣོད་ཀྱི་འཇིག་རྟེན་ཤིན་ཏུ་སྣ་ཚོགས་དགོད། བྱས་ནས་ད་གསུང་ཡག་ཅིག་གིས་སེམས་ཀྱི་སེམས་མ་ཐུལ་བའི་དབང་གིས་ད་ཨ་ནི་ལས་བསགས་ནས་འཁོར་བར་འཁོར་གྱི་ཡོད་རེད། བྱས་ནས་ད་བཤད་བསྡད་ཡག་གི་ག་འདྲ་སེམས་ཅིག་འདུག་ག་མ་རིག་པའི་བསླད་ས་ཅིག་གི་སེམས་ཅིག་འདུག་ག་ད་ལྟ་བསླད་བྱེད་མ་རིག་པ་བྱས། གང་བསླད་ན་སེམས་དེ་བྱས། རྣམ་པར་ཤེས་པ་དེ། ཡིད་བློ་རྣམ་པར་ཤེས་པ། ཡིད་བློ་རྣམ་པར་ཤེས་པ་ད་དེ་བསླད་བྱེད་དེ་མ་རིག་པ། བསླད་ས་དེ་རྣམ་པར་ཤེས་པ་དེ་བྱས། རྣམ་པར་ཤེས་པ་དེ་མ་རིག་པས་བསླད་པའི་རིང་དེ་ལ། རྣམ་པར་ཤེས་པ་དེ་འཁོར་བ་ལ་འཁོར་ཡག་གི་གཞིར་བྱེད་ཀྱི་འདུག་ག་ད་རྒྱུ་ཟེར་གྱི་ཡོད་ན་མེད་ན་མི་ཤེས་དེ་གང་ལྟར་གཞི་བྱས་ཡོང་གི་འདུག་ག་ས་དེ་འདྲ་ཡིན་དུས། གང་ཞིག་འཁོར་བའི་རྒྱུར་གྱུར་པ། དེ་ཉིད་སྦྱང་བ་བྱས་པ་ལས། དེ་འདྲའི་གི་འཁོར་བའི་རྒྱུར་འགྲོ་མཁན་གྱི་འཁོར་བའི་གཞི་བྱེད་མཁན་གྱི་ཨ་ནི་རྣམ་པར་ཤེས་པ་དེ་ག་ཞུ་དགོས་རེད། དེའི་སྟེང་གི་དྲི་མ་སྦྱངས་ཏེ་དག་སོང་ན། གང་ཞིག་འཁོར་བའི་རྒྱུར་གྱུར་པ་དེ་ཉིད་སྦྱང་བ་བྱས་པ་ལས། དག་པ་དེ་ནི་མྱ་ངན་འདས། དེའི་སྒང་ག་ཨ་ནི་ཕ་གི་བསླད་བྱེད་ཀྱི་དྲི་མ་དེ་གཉེན་པོ་སྐྱེས་པའི་སྒོ་ནས་ཨ་ནི་ཕར་དག་སོང་ན་དེ་ལ་མྱང་འདས་ཟེར་རེད། བ། གཉེན་པོ་སྐྱེས་པའི་སྟོབས་ཀྱིས་སྤང་བྱ་བྲལ་བའི་དེ་ཞིག་འདུག་བ། ཡོན་ཏན་ཞིག་འདུག་བ། སྤང་བྱ་བྲལ་བའི་ངོ་བོར་ཁོ་རའི་འགོག་བདེན་ཟེར་དེ་ཆགས་ཀྱི་ཡོད་ལ། དེ་འདྲའི་གཙོ་བོ་དེ་སྤང་བྱ་བྲལ་བའི་ཡོན་ཏན་གང་ལ་ལྡན་སའི་ཆོས་ཉིད་དེ་སེམས་ཀྱི་ཆོས་ཉིད་དེ་འགོག་བདེན། ཐར་པ་ཟེར་ད་དེ་ལ་ཟེར་གྱི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས། དག་པ་དེ་ནི་མྱ་ངན་འདས། དེ་ལྟ་བུའི་ད་སེམས་དག་པར་བྱེད་མཁན་གྱི་གནས་ལུགས་སྟོང་པ་ཉིད་སྒོམ་ཡག་དེ་ཐབས་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པ་བྱས་ནས་ཨ་ནི་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོས་ཟིན་པ་ཅིག་བྱུང་ན། དེའི་ཆོས་ཉིད་རྟོགས་པའི་བློ་དེ་གིས་ཉོན་མོངས་དེས་བཞག་པའི་བག་ཆགས་ཀྱང་སྤངས་ཏེ། ཨ་ནི་ཆོས་ཀྱི་སྐུ་མངོན་དུ་བྱེད་ཀྱི་རེད། ཆོས་ཀྱི་སྐུ་ཡང་དེ་ཉིད་དོ། འདུག་བ། ད་སེམས་དག་ཡག་གི་དཔེར་བརྗོད་ཡག་པོ་ཞིག་བསྐྱོན་ཡོད་རེད་ཡང་། དེ་ཆོས་ཉིད་བསྟོད་པའི་ནང་ལ་ཡ། ཨ་ནི། ག་ས། ད་ཇི་ལྟར་མེ་ཡིས་དག་པའི་གོས། སྣ་ཚོགས་དྲི་མས་དྲི་མ་ཅན། ག་ས། ད་འདི་མགོ་དེ་ཤུགས་ག་ས། གང་ལྟར་ད་ཡང་ཚིག་ཡག་པོ་འགྲོ་གི་འདུག་སྟེ། དེ་ཉིད་ཨ་ནི་གོས་དེ་ཉིད་མེར་བསྲེགས་ན་དྲི་མ་དག་འགྱུར་གོས་མིན་ལྟར་དེ་དཔེར་བཀོད་ནས། ད་གོས་ཟེར་དེ་མདོ་རྒྱུད་གོས་ཟེར་དེ་ད་མདོ་རྒྱུད། བྱས་ནས། ཕལ་ཆེར་ང་ཚོ་དེ་རིང་ཁ་སང་ནས་ཉི་མ་ཁ་ཆུ་ཟེར་དེ་ཕལ་ཆེར་མིན་འགྲོ་བསམ་གི། ཉི་མ་ཁ་ཆུ་ཟེར་དེ་ཚིག་ཡ་མི་འདུག་པ་ཁོ། ཕལ་ཆེར་དེ་མིན་འགྲོ། བྱས་ནས་འོ་ད། སྣ་ཚོགས་དྲི་མས་དྲི་མ་ཅན། སྣ་ཚོགས་དྲི་མས་དྲི་མ་ཅན། ཇི་ལྟར་མེ་ཡི་ནང་བཅུག་ན། དྲི་མ་ཚིག་འགྱུར་གོས་མིན་ལྟར། དེ་དཔེ་ལ་བཀོད་ནས། དེ་བཞིན་འོད་གསལ་བ་ཡི་སེམས། འདོད་ཆགས་ལ་སོགས་དྲི་མ་ཅན། ཡེ་ཤེས་མེ་ཡིས་འདོད་ཆགས། ཡེ་ཤེས་མེ་ཡིས་དྲི་མ་བསྲེགས། དེ་ཉིད་འོད་གསལ་མ་ཡིན་ནོ། དེ་ཙང་ཀ་རྣམ་པར་ཤེས་པ་བསླད་བྱེད་ཀྱི་ག་སོགས་རེད། མ་རིག་པ་དེ་ལ་མ་རིག་པ་དང་དེ་ཡིས་མཚོན་པའི་ཉོན་མོངས་དེ་ལ་ཁོ་ལོག་རྟོག་ཡིན་པ་རེད། ལོག་ཤེས་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས་དེ་ལ་འཛིན་སྟངས་དེ་དང་དངོས་སུ་འཛིན་སྟངས་འགལ་བསྡད་མཁན་གྱི་བློ་གཞན་ཞིག་ཡོད་བསྡད་པ་རེད་པ། ས་ཁོ་ལ་ཡ་གནོད་བྱེད་སྟོབས་ལྡན་འདུག་ག། ཤེས་པ་གསལ་རིག་ཁོ་ར་ཁོ་ལ་གནོད་བྱེད་ག་གེ་མི་འདུག་ག། བྱས་ཙང་ཤེས་པ་གསལ་རིག་དེ་བསྡད་བསྡད་ཀྱི་རེད། ཤེས་པ་གསལ་རིག་གི་སྟེང་གི་ཡང་བློ་ཡི་རིགས། རང་གི་འཛིན་སྟངས་ཀྱི་ཡུལ་ལ། རང་གི་འཛིན་སྟངས་ཀྱི་ཡུལ་ཐ་སྙད་དུ་ཡང་མེད་པ། རང་གི་འཛིན་སྟངས་ཀྱི་ཡུལ་དེ་དང་ལྡོག་ཕྱོགས་ཀྱི་ད་འཛིན་སྟངས་འགལ་བའི་ད་བློ་ཅིག་སྐྱེ་ཡ་ཡོད་པ་ཡིན་དུས་ཙང་ནས་ཁོ་ལ་གཉེན་པོ་སྟོབས་ལྡན་ཡོད་པ་བྱས། གཉེན་པོ་སྟོབས་ལྡན་གོམས་ནས་ཡོང་ན་ཨེ་ནི་སེམས་ཀྱི་དྲི་མ་དེ་སེལ་གྱི་རེད། འོ་ན་གཉེན་པོ་སྟོབས་ལྡན་ཡོད་ཡོད་རེད་དེ། ཡིན་ནའི་དེ་གོམས་པ་མཐའ་མེད་དུ་འགྲོ་ཡ་ག་འདྲ་ཞིག་དགོས་རེད་ལབ་པ་ཡིན་ན། སེམས་ལ་བརྟེན་པའི་ཡོན་ཏན་རེད། སེམས་ལ་བརྟེན་པའི་ཡོན་ཏན་ཡིན་པ་ཡིན་དུས་ཙང་ནས། རྟེན་རྣམ་པར་ཤེས་པ་ཁོ་རང་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་རྣམ་པར་ཤེས་པ་ཐོག་མ་དང་ཐ་མ་མེད་པ་བྱས་ནས་རྒྱུན་བརྟན་པ་ཞིག་རེད། དེ་འདྲ་ཡིན་དུས་རྟེན་བརྟན་པ་རེད། ཨ་ནི་སེམས་ལ་བརྟེན་པའི་ཡོན་ཏན་དེ་ལུས་ལ་བརྟེན་པའི་ཡོན་ཏན་དང་མི་འདྲ་བ་གོམས་ཟིན་འབད་རྩོལ་བསྐྱར་མ་ལ་མི་ལྟོས་པ་ཞིག་རེད། དེ་འདྲ་ཡིན་དུས་ཙང་ནས་རྟེན་བརྟན་པ་དང་གོམས་ཟིན་པ་དེ་ཨ་ནི་འབད་རྩོལ་བསྐྱར་མ་ལ་ལྟོས་མི་དགོས་པ་ཁོ་རང་གི་ངང་གིས་གོང་ནས་གོང་དུ་འཕེལ་བསྡད་ཡ་ཅིག་ཡོང་ཡ་དེ་ཁོ་ཆོས་ཉིད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་སེམས་ཀྱི་སྟེང་གི་ཡོན་ཏན་དེ་གོང་ནས་གོང་དུ་འཕེལ་ཐུབ་ཡ་གོང་ནས་གོང་དུ་འཕེལ་ཐུབ་ཡ་ཅིག་ཡོང་གི་རེད། དེ་གོམས་པ་མཐའ་མེད་དུ་འཕེལ་ཐུབ་ཡ་ཅིག་ཡོང་གི་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེའི་ལྡོག་ཕྱོགས་ཨ་ནི་ཕྱིན་ཅི་ལོག་བློ་དེ་དེ་ཨ་ནི་ཁོ་ཟད་ཐུབ་ཡ་ཅིག་ཡོད་རེད། དེ་འདྲ་གསུངས་འདུག་བ། ད་དེ་ཅི་ལབ་ད། འོ་དེ་འདྲ་ཡིན་དུས་ད་འོ་རེད། བྱང་ཟེར་ཡ་དེ་ཡོང་ཡ་དེ་གནད་འགག་དེ་དེ་བསམ་བློ་བཏང་དགོས་འདུག་བ། དེ་ཡག་པོ་བསམ་བློ་བཏང་པ་ཡིན་ན་འོ་དེ་ཁྱད་མཚར་འདུག་ག་བསམ་པ་རེད་ཤག་རྡོ་རྗེ་བཟང་རྒྱབ་ཤོག་ཟེར་བཟོ་འདྲ་ཅིག་མིན་པ་ཅིག་ རེད་བ། ཅེས་ང་རང་ཚོའི་ད་ལྟ་རྒྱུད་ལ་ཡོད་བཞིན་པའི་ཤེས་པ་འདིའི་སྟེང་ནས་ཨེ་ནི་རིམ་པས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 ་བྱས་ནས་ཤེས་པ་དེ་ལ་བཅོས་བསྒྱུར་བཏང་ནས་མཐར་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཟེར་ཡ་ཅིག་ལ་ཕར་འགྱུར་རུང་ཡིན་པ་ཅིག་གི་གོ་བ་ཞིག་སླེབས་ཐུབ་ཀྱི་འདུག་ག། ད་ཆུབ་ཟེར་ཡ་འདི་ཡང་རྒྱུད་བླ་མའི་ནང་ལ་ཡ། དྲི་མ་གློ་བུར་བ་ཉིད་དང་། ཡོན་ཏན་རང་བཞིན་ཉིད་ལྡན་ཕྱིར་ཞེས་ནས་ཟེར་བསྡད་ཡ་དེ། དྲི་མ་གློ་བུར་བ་རེད། ཆུབ་ཟེར་ཡ་གི་ཨེ་ནི་བློ་ཡུལ་དུ་བྱ་རུང་བའི་ཤེས་བྱ་དེ་དག་ལ་བློ་ཡིས་ཆུབ་ཐུབ་ཡ། བློ་ཡིས་རྟོགས་ཐུབ་ཡ། བློ་ཡིས་ངེས་ཐུབ་ཡ་ཁོ། སྤྱིར་བློ་ཁོ་རང་གི་སྟེང་ལ་ཡ་ཡུལ་རིག་ཡག་གི་ནུས་པ་ཡོད་པའི་ཆ་ནས་ཨེ་ནི་ཁོ་ཤེས་བྱའི་རྣམ་པ་རིག་ཐུབ་ཡག་ཡོང་གི་ཡོད་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ད་ལྟ་ང་རང་ཚོའི་བློ་ལ་ཡ་ཡུལ་རིག་ཡག་གི་ནུས་པ་དེ་ཡོད་རེད་དེ། ཡིན་ནའི་ཡུལ་ཉི་ཚེ་བ་ཞིག་མ་གཏོགས་ཡུལ་ཀུན་ལ་ཁྱབ་ཐུབ་ཀྱི་ཡོད་མ་རེད། ག་རེ་ཟེར་ལབ་ན། ཡུལ་རིག་པའི་ཤེས་བྱ་ཤེས་པ་ལ་བར་དུ་གཅོད་པའི་སྒྲིབ་བྱེད་ཀྱིས་བསླད་འདུག་ག། ཤེས་བྱ་ཤེས་པ་ལ་བར་དུ་གཅོད་པའི་སྒྲིབ་བྱེད། ཉོན་མོངས་ཅན་མ་ཡིན་པའི་མ་རིག་པ་ཟེར་ཡ་འདི་མེད་པ་བཟོ་ཐུབ་ན། ཡུལ་ཤེས་པ་ཁོ་རང་གི་སྟེང་ནས་ཡུལ་རིག་ཡག་གི་ནུས་པ་ཅིག་ཐོགས་མེད་དུ་ཡོད་བསྡད་པ་ཞིག་ཡིན་པ་རེད། བྱས་ཙང་ཡོན་ཏན་རང་བཞིན་ཉིད་ལྡན་ཕྱིར། སྟོབས་སོགས་ཀྱི་ཡོན་ཏན། སྟོབས་སོགས་ཀྱི་ཡོན་ཏན་སྒྲུབ་ཡག་གི་ནུས་པ་འདི་གསར་དུ་རྒྱུ་རྐྱེན་གྱིས་སྒྲུབ་མི་དགོས་པ་རང་ཆས་སུ་ཡོད་རེད། དེ་འདྲ་ཡིན་དུས་རྫོགས་ཆེན་ཆོས་སྐད་ནང་ལ་ཡེ་སངས་རྒྱས་པ་ཞེས་བཤད་དེ་འདི་གང་བསམ་བཏང་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་བྱང་ཆུབ་ཟེར་ཡ་དེ་འདྲ་ཞིག་ཤེས་བྱ་ལ་སྲིད་པ། ང་རང་ཚོའི་རྒྱུད་འདིའི་སྟེང་ལ་ཡ་སྒྲུབ་རུང་བ་ཅིག་བསམ་བློ་འཁོར་ཡིན་ན། དེ་དོན་གཉེར་གྱི་བློ་ཞིག་སླེབས་ཀྱི་རེད་པ་ད། ད་དེ་འདྲ་ཡིན་དུས་ཙང་ནས། ག་ས་ཅིག་པོ་དེ། ད་དེ་རྣམ་མཁྱེན་སྒྲུབ་པ་ལ་ད་གིན་ལབ་པ་ནང་བཞིན་རེད། སྟོང་ཉིད་རྟོགས་པའི་ཤེས་རབ་དེ་ཤེས་སྒྲིབ་ཀྱི་གཉེན་པོར་སྐྱེ་ཡ་དེ་སྟོང་ཉིད་རྟོགས་པའི་ཤེས་རབ་ཁོ་རང་ཟབ་ཏུ་གཏོང་ཡ་སྐད་ཆ་གི་མེད་པ་བྱས། ད་དེ་ལ་ཡ་རྒྱབ་རྟེན་ཨ་ནི་བྱང་ཆུབ་སེམས་ཀྱིས་ཟིན་པ་བྱས་ནས་བྱུང་ན་ཨ་ནི་ཁོའི་ག་སོགས་རེད། ནུས་པ་དེ་ཆེ་རུ་འགྲོ་གི་ཡོད་རེད། དེ་ཡང་ག་འདྲ་རེད་ལབ་ན། ང་རང་ཅིག་ད་སྡུག་བསྔལ་མ་ཡོང་ཡག་གི་ཆེད་དུ་གཞན་ལ་ཡ་གནོད་འཚེ་སྤངས། རང་གཞན་ལ་ཕན་བཏགས་ཡག་ཅིག་བྱས་པ་ཡིན་ན། དགོས་པ་རང་ཉིད་ཀྱི་དོན་དག་ལ་དམིགས་ནས་ཨ་ནི་གཞན་ལ་གནོད་པ་མི་བྱེད་པ་དང་ཕན་བདེ་སྒྲུབ་པ་རེད་པ་ད། ད་དགོས་པ་འདི་མཐའ་ཡས་པའི་སེམས་ཅན་ཐམས་ཅད། གྲངས་མེད་པའི་ད་སེམས་ཅན་འདི་ཡིན་ཏེ། ཨ་ནི་སྡུག་བསྔལ་ཉེ་བར་ཞི་བ་ཅིག་དང་། གཏན་དུ་བདེ་བ་ཅིག་བྱུང་ན་བསམ་པའི་བློས་དགེ་བ་ཅིག་བསྒྲུབས་པ་ཡིན་ན། ཁྱད་པར་ཆེན་པོ་འདུག་བ། དཔེར་ན་ང་རང་ཚོ་སྤྱིར་བཏང་གི་འཛམ་བུ་གླིང་འདི་སྒང་ཆ་བཞག་ནས་མི་སོ་སོ་གཅིག་པོ་གི་དོན་དག་བསམ་བློ་གཏོང་ཡ་ད་མི་དུང་ཕྱུར་6་ཚང་མ་ལོག་གི་སོ་སོ་བསམ་བློ་གཏོང་གི་ཡོད་རེད་པ་ད། སོ་སོའི་དོན་དག་བསམ་བློ་གཏོང་གི་ཡོད་རེད་པ། དེ་རླབས་ཆེ་ཞིག་མཐོང་མི་འདུག་བ། ད་མི་གང་ཞིག་གིས་ལུང་པ་སྤྱིའི་དོན་དག་ཡུལ་སྤྱིའི་དོན་དག་ལ་ཡ་ལྷག་བསམ་རྣམ་དག་བྱས་པ་ཡིན་ན། དེ་རང་བཞིན་གྱི་གཟི་བརྗིད་ཞིག་འདུག་བ། མི་ཚང་མ་ལོག་གི་དེ་ག་སོགས་ལ་ཕ་གི་བསྟོད་བསྔགས་བྱེད་ཡ་དང་དགའ་མོས་བྱེད་ཡ་ཅིག་ཆགས་ཡོང་གི་རེད། སྤྱིར་བཏང་ཕལ་པ་ཅིག་མ་ཡིན་ནའི། ས་དེ་འདྲ་ཡིན་དུས་ཙང་ནས་ནང་བསམ་བློའི་ནང་ལ་ཡ། དགོས་པ་སོ་སོ་རང་གི་དོན་དག་ལ་ཡ་དགེ་བ་ཅིག་བསྒྲུབས་པ་ཡིན་ན། དེའི་འབྲས་བུ་དེ་ཆུང་ཆུང་ཆགས་ཀྱི་ཡོད་རེད། དགེ་བ་དེ་གི་སྟོབས་ཤ་ཆེན་པོ་མེད་པ་རེད། ད་མཐའ་ཡས་པའི་སེམས་ཅན་གྱི་དོན་དག་ལ་གྲངས་མེད་པའི་ད་སེམས་ཅན་གཅིག་རང་ནང་བཞིན་གཅིག་གི་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་བདེ་བ་འདོད་པའི་སེམས་ཅན་གྲངས་མཐའ་ཡས་པ་ལ་ཡ་ཕན་བདེ་སྒྲུབ་ཡག་གི་བློ་ཅིག་སྐྱེས་པ་ཡིན་ན། བསམ་བློ་དེ་ཤ་རྒྱ་ཆེན་པོ་ཆགས་སོང་། ད་གཞན་ལ་དགེ་བ། གཞན་ལ་ཕན་བཏགས། གཞན་ལ་གནོད་པ་མི་བྱེད་ཡག་གི་དགེ་བ་དེ་འདྲ་ཅིག་གི་འབྲས་བུ་དེ་ང་རང་ཚེ་འདི་ལ་བདེ་སྐྱིད་ཡོང་གི་རེད་བསམ་པའི་བསམ་བློ་བཏང་ན་འབྲས་བུ་དེ་དམན་པ་ཡིན་པ་ཆུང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 ་རེད། ང་རང་ཐར་པ་ཐོབ་ན་བསམ་པའི་བསམ་བློ་ཞིག་བཏང་པ་ཡིན་ན་ཏོག་ཙམ་རྒྱ་ཆེ་རུ་ཕྱིན་པ་རེད། ཏོག་ཙམ་ཟབ་ཏུ་ཕྱིན་པ་རེད། དེ་ཡིན་ནའི་དེ་འབྲས་བུ་ཐོབ་བྱ་ཉི་ཚེ་བ་ཞིག་ཡིན་པ་རེད། ད་མཐའ་ཡས་པའི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་ཡང་འགོད་ཡག་ཅིག་གི་བསམ་བློ་ཞིག་བཏང་ནས། དེའི་ཆེད་དུ་དགེ་བ་བསྒྲུབས་པ་ཡིན་ན། དམིགས་པ་དེ་མཐའ་ཡས་པ་བྱས། གྲངས་མེད་པ་ཆགས། དེའི་དགོས་པ་དེ་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་མཐར་ཐུག་གོ་འཕང་ཅིག་ལ་ཡ་འགོད་འདོད་ཀྱི་བསམ་པ་དེ་འདྲ་ཞིག་སླེབས་པ་ཡིན་ན། བསམ་བློ་དེ་ཆ་ཤུགས་ཆེན་པོ་འདུག་བ། བསམ་བློ་སྟོབས་ཆེན་པོ་ཞེ་པོ་ཅིག་འདུག་བ། ད་སེམས་ཅན་གྱི་གྲངས་དང་མཉམ་པའི་ཅིག་བུ་གའི་དགེ་བ་སླེབས་ཐུབ་ཡ་ཅིག་སོ་སོ་རང་ཉིད་ཀྱི་དོན་དག་ལ་བསམ་བློ་བཏང་ནས་དགེ་བ་ཅིག་ཡོང་གི་ཡོད་ན། སོ་སོ་རང་ཉིད་ནང་བཞིན་ཅིག་གི་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་གྱུར་ཅིག་གི་སེམས་ཅན་གྲངས་མཐའ་ཡས་པར་བསམ་བློ་བཏང་པ་ཡིན་ན། དེའི་དགེ་བ་སྟོབས་ཆེན་པོ་ཡང་ཕལ་ཆེར་ཚོད་དཔག་བྱེད་ཐུབ་ཡ་ཞིག་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་བྱང་ཆུབ་ཀྱི་སེམས་ཟེར་དེ་ཡང་དེ་གི་ཕན་བདེ་རྒྱ་ཆེན་པོ་ཅིག་ད་སྒྲུབ་ཡ་དང་། སེམས་ཅན་མཐའ་དག་གི་ད་དོན་ལ་ཡ་བློ་བཟང་པོ་སྐྱེ་ཡོང་དུས་ཙང་ནས་སེམས་དེ་རྒྱ་སྐྱེད་པ་ཟེར་གྱི་ཡོད་རེད། རླབས་ཡ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། འོ་དེ་འདྲའི་གི་སེམས་ཅིག་གི་རྒྱབ་རྟེན་བྱས་ཡོང་དུས་ཙང་ནས་སྟོང་ཉིད་རྟོགས་པའི་ཤེས་རབ་དེ་ནུས་པ་ཆེ་རུ་འགྲོ་བསྡད་ཀྱི་ཡོད་རེད། ཕྱོགས་གཅིག་ནས་ནུས་པ་དེ་ཆེ་རུ་ཕྱིན་པ་རེད་ལ། ཕྱོགས་གཅིག་ནས་འབེན་དེ་སྟོང་ཉིད་རྟོགས་པའི་ཤེས་རབ་དེ་གི་ཕ་གི་ག་ཟེར་དགོས་རེད། ཕ་གི་བཅོམ་ཡག་གི་འབེན་དེ་ཏོག་ཙམ་མི་འདྲ་ཆགས་ཀྱི་འདུག་ག་རང་དོན་ཡིད་བྱེད་ཀྱི་བསམ་པས་ཐར་པ་དོན་གཉེར་གྱི་བློ་ངེས་འབྱུང་གི་བསམ་པ་དེ་འདྲ་ཅིག་ཟིན་པའི་ཐོག་ནས་སྟོང་ཉིད་བསྒོམ་པ་ཡིན་ན། ཉོན་མོངས་ཀྱི་དགྲ་ལས་རྒྱལ་ན་བསམ་པ་དེ་ཙམ་ཞིག་གིས་ཀུན་ནས་བསླངས་ཏེ་སྟོང་ཉིད་སྒོམ་གྱི་ཡོད་རེད་བ། ས་དེ་འདྲ་ཡིན་དུས་མཚོན་ཆ་དང་མ་སོང་ནས་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་མདེའུ་རྩེ་དེ་ལྡིར་ས་དེ་ཉོན་མོངས་པའི་དགྲ་ལ་ལྡིར་སོང་བ། ད་རྣམ་མཁྱེན་ཐོབ་ཡག་གི་དོན་དག་ལ་ཡ་སྟོང་ཉིད་སྒོམ་ཡོང་དུས་ཙང་ནས་ཉོན་མོངས་དེ་ཡིས་བཞག་པའི་བག་ཆགས་ཤེས་བྱའི་སྒྲིབ་པ་ཟེར་མཁན་ཁོ་ལ་ཡ་ད་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་མདེའུ་རྩེ་དེ་ཤེས་སྒྲིབ་ལ་གཏད་ཡོང་གི་ཡོད། ས་དེ་འདྲ་ཡིན་དུས་ཙང་ནས་ཁྱད་པར་འདུག་ག་ཀུན་སློང་གི་འདུན་པའི་ཁྱད་པར་གྱིས་ཤེས་རབ་ཀྱི་ཕ་གི་ག་ཟེར་རེད། ཤེས་རབ་དེ་སྐྱེས་པའི་ཁོ་ཕ་གི་ག་ཟེར་ད་འབེན་རུ་ཟེར་ནས་མི་འདུག་དགོས་པ་གང་གི་ཆེད་དུ་ཤེས་རབ་དེ་སྒོམ་གྱི་ཡོད་པའི་ཁོ་ད་ཡུལ་དེ་མི་འདྲ་ཅིག་སླེབས་ཡོང་གི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་སྟོང་ཉིད་རྟོགས་པའི་ཤེས་རབ་ཐར་པ་དོན་གཉེར་གྱི་བསམ་པས་ཟིན་པའི་སྟོང་ཉིད་རྟོགས་པའི་ཤེས་རབ་དེ། སྟོང་ཉིད་སྟོང་པ་ཉིད་ཀྱི་དགོས་པ་སྟོང་པ་ཉིད་དགོས་པ་ཡོངས་སུ་རྫོགས་པའི་ཚུལ་གྱིས་སྒོམ་པ་དེ་མིན་པ་རེད། ཤེས་སྒྲིབ་སྤོང་ཡག་གི་ཆེད་དུ་དམིགས་ནས་ཨ་ནི་སྟོང་ཉིད་སྒོམ་ཡོང་དུས་ཙང་ནས་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་ད་དགོས་པ་ཡོངས་སུ་རྫོགས་པའི་ཚུལ་གྱིས་ད་སྟོང་ཉིད་སྒོམ་གྱི་ཡོད་རེད། ཁྱད་པར་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ད་ཨ་ད་དེ། དེ་གི་རྟགས་ལ་ཕྱིན་བསྡད་པའི་ཨ་ད་སྟོང་ཉིད་སྒོམ་ཡག་གི་བློ་དེ། ཐབས་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་ཐོག་ནས་ཨ་ནི་སྒོམ་ཡག་ཅིག་བྱུང་བ་ཡིན་ན། ཨ་ནི་རྣམ་མཁྱེན་ཐོབ་ཡག་གི་ད་རྒྱུ་རུ་འགྲོ་གི་ཡོད་རེད། འོ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ག་ཟེར་རེད། སེམས་གཉིས་པོ་དེ་དོན་དམ་བྱང་ཆུབ་ཀྱི་སེམས་ཟེར་ཡག་དེ་དང་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཟེར་དེ་གཉིས་པོ་དེ་ཡ་མ་བྲལ་བ་ཟུང་འབྲེལ་བྱས་ནས་ད་འགྲོ་དགོས་ཡག་དེ་འདྲ་ཡིན་པ་རེད། ཟུང་འབྲེལ་བྱས་ནས་བསམ་བློ་བཏང་པ་ཡིན་ན་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ཇི་ཙམ་གྱིས་སྟོང་ཉིད་ཀྱི་ལྟ་བ་ལ་ཡང་གོ་བ་ཆགས་པ་དེའི་ཚོད་ཀྱིས་ཐར་པ་དོན་གཉེར་གྱི་བློ། རྣམ་མཁྱེན་དོན་གཉེར་གྱི་བློ། ད་རྣམ་མཁྱེན་ཟེར་བའི་ཆོས་སྐུ། ད་སྒྲིབ་གཉིས་སྤངས་པའི་ཆོས་སྐུ་དོན་གཉེར་གྱི་བློ་ཅིག་སླེབས་ཐུབ་ཡ། ད་དེའི་ཐོག་ལ་ཡ་བྱང་ཆུབ་ཀྱི་སེམས་ཀྱི་གཞན་ཕན་གྱི་བློ་དེ་ཅིག་སྙིང་རྗེའི་བློ་བསྒོམས་ནས་དེ་འདྲའི་གི་བློ་ཞིག་སླེབས་ཡོང་དུས་ཙང་ནས། དེ་འདྲའི་འབྲས་བུའི་བྱང་ཆུབ་སྒྲུབ་ཡ་དེ་དགོས་པ་མཐའ་ཡས་པའི་སེམས་ཅན་གྱི་ཆེད་དུ་ཡིན་པ་ཅིག་གི་བློ་ལ་ཡ་སླེབས་ཡོད་ཅིག་གི། དེ་འདྲ་ཡིན་དུས་ཙང་ནས་སྟོང་ཉིད་རྟོགས་པའི་ལྟ་བའི་ཤེས་རབ། སྟོང་ཉིད་རྟོགས་པའི་ལྟ་བ་དེ་གིས་ཐབས་བྱང་ཆུབ་ཀྱི་སེམས་ལ་ཡ་ཚུར་རོགས་བྱས་ཡ་རྒྱབ་རྟེན་བྱས་ཡོད་ཡ། ཐབས་བྱང་ཆུབ་ཀྱི་སེམས་བསྒོམ་པ་དེ་གིས་སྟོང་ཉིད་རྟོགས་པའི་ཤེས་རབ་དེ་དགོས་པ་ཡོངས་སུ་རྫོགས་པའི་ཚུལ་གྱིས་སྒོམ་ཡག་གི་ནུས་པ་བླ་ནས་བླར་འཕེལ་ཡག་ཡོང་བསྡད་ཡག་ཅིག་བྱས་ཙང་དེ་འདྲ་ཡིན་དུས་ཐབས་ཤེས་ཟུང་འབྲེལ་འགྲོ་དགོས་ཡག་དེ་གནད་ཆེན་པོ་ཆགས་པ་རེད། དཔལ་ལྡན་ཟླ་བ་གྲགས་པས། ཀུན་རྫོབ་དེ་ཉིད་གཤོག་ཡངས་དཀར་པོ་རྒྱས་གྱུར་པ། ངང་པའི་རྒྱལ་པོ་དེ་ཡི་སྐྱེ་བོ་ངང་པ་ཡི། ག་ས། ག་ས། ངང་པའི་རྒྱལ་པོ་ག་ས། མདུན་དུ་ད་ནི་དགེ་བའི་རླུང་གི་ཤུགས་སྟོབས་ཀྱིས། རྒྱལ་བའི་ཡོན་ཏན་རྒྱ་མཚོའི་ཕ་རོལ་མཆོག་ཏུ་འགྲོ་ཟེར་ནས་གསུངས་བཞག་དེ་རེད་འདུག་བ། ད་ག་ནང་བཞིན་གྱི་ག་ས་དེ་འདི་ཟེར་ན་ད། དེ་ལྟར་བློ་གྲོས་ཟེར་གྱི་སྣང་བ་གསལ་བྱས་ནས། རང་གི་ལག་ལ་གནས་པའི་སྐྱུ་རུ་ར་བཞིན་དུ། སྲིད་གསུམ་འདི་དག་མ་ལུས་གདོད་ནས་སྐྱེ་མེད་པར། རྟོགས་ཏེ་ཐ་སྙད་བདེན་པའི་སྟོབས་ཀྱིས་འགོག་པར་འགྲོ། རྟག་ཏུ་འགོག་པར་རྟོགས་པའི་བསམ་གཏན་ཡིན་མོད་ཀྱི། འགྲོ་བ་མགོན་མེད་པ་ལ་སྙིང་རྗེའང་སྐྱེ་བར་བྱེད། དེ་གོང་བདེ་གཤེགས་གསུང་སྐྱེས་སངས་རྒྱས་འབྲིང་རྣམས་ཀྱིས་ནི། ག་ས། ད་བློ་ཡིས་ཕམ་པར་བྱས་པ་རེད་ཟེར། ད་བློ་ཡིས་ཕམ་པར་བྱས་ནས་ཨེ་ནི་གོང་ནས་གོང་དུ་ཁྱད་ཞུགས་པ་རེད། ད་དེ་རེད་འགྲོ་གི་འདུག་ད། དེ་གོང་བདེ་གཤེགས་སངས་རྒྱས་གསུང་སྐྱེས་འབྲིང་རྣམས་ནི། ཨེ་ནི་མ་ལུས་པ་རྣམས་བློ་ཡིས་ཕམ་པར་བྱས། ཨེ་ནི་ག་ས། མ་ལུས་པ་རྣམས་བློ་ཡིས་ཕམ་བྱས། ཨེ་ནི་ག་ས། དབུ་མ་འཇུག་པ་ཟིན་ཁྱེད་རང་ཚོ་དབུ་མ་འཇུག་པ་བློ་ལ་ཡོད་རེད་པ་ད། ཁྱེད་རང་གཉིས་དབུ་མ་འཇུག་པ་ཟིན་ཡོད་རེད། ཟིན་ཡོད་རེད། ཟིན་ཡོད་རེད། དབུ་མ་འཇུག་པ། ཟིན་ཡོད་མ་རེད། ང་དེ་རེད་རེད་ད། ས་ད་དེའི་གཅིག་མ་གུང་རུ་བསྒྲིགས་ཡོང་དུས་ཙང་ནས་སེམས་ནང་ལོགས་ལ་སྤྲོ་སྣང་ཡང་སླེབས་ཡ། སྤོབས་པ་ཡང་སླེབས་ཡ། སྙིང་སྟོབས་སླེབས་ཡ། ཨོ་ཞེ་པོ་རེད་ཤག་ས་དེ་འདྲ་ཡིན་དུས་ང་ཚོ་ཞི་བ་ལྷས་གསུང་ཡ་དེ། དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར་ཟེར་གསུང་ཡ་དེ་རེད་འདུག་བ། ཨོ་རེད་ཤག་ང་ཚོ་ད་སེམས་གསོ་གཏོང་མཁན་ཡོད་ན་མེད་ན་བྱང་ཆུབ་སེམས་རེད་ད། བྱང་ཆུབ་སེམས་ཟེར་ཡ་དེ་གཅིག་ཡོད་ན། སེམས་གསོ་དེ་གནང་གི་འདུག་བ། སྙིང་སྟོབས་དེ་སྐྱེ་གི་འདུག་བ། རེ་བ་ཡི་དེ་སྤྲད་ཀྱི་འདུག་བ། དཔེ་གལ་ཆེན་པོ་རེད་ཤག་ཨོ་དེ་འདྲ་རེད། སྟོང་ཉིད་རང་བཞིན་དུ་བརྗོད་པས། གང་ཞིག་ཆད་པར་སྨྲ་བ་མིན། དེས་ན་རྟག་པ་ཉིད་དུ་ཡང་། འགའ་ཞིག་མེད་པ་མ་ཡིན་ནོ་ཟེར། ད་དེ་ནས་མ། འོ་ན་དབུ་མ་པ་ཁྱོད་རང་གི་ལུགས་ལ་ཡ་ཆོས་ཐམས་ཅད་ངོ་བོ་ཉིད་ཀྱིས་མ་གྲུབ་པ་ཟེར་གྱི་ཡོད་རེད། ང་རང་ཚོ་ལ་ཡ་ཇི་ལྟར་སྣང་བ་ནང་བཞིན་ཡོད་མ་རེད་ཟེར་གྱི་ཡོད་རེད། ད་འོ་ན་མེད་པ་རེད་པས་ཟེར་ལབ་ན་མེད་པ་མ་རེད། མ་གཞི་རྟགས་ལས་གསུངས་ཚར་རེད་ལ། ཨ་ནི། ཁོ་བོ་ཅག་དབུ་མ་པས་ཨ་ནི། སྣང་ཞིང་སྲིད་པའི་ཆོས་འདི་སྐད་དེ། བརྟེན་ནས་བཏགས་ཙམ་ཞིག་རེད། བརྟེན་ནས་བཏགས་ཙམ་གྱི་ཆོས་འདི་སྐད་དེ་ཚང་མ་ལ་ཡོད་རེད། བྱ་བ་བྱེད་མཁན་བྱ་བ་བྱེད་ཀྱི་ཡོད་རེད། རྒྱུ་འབྲས་ཀྱི་ཕན་གནོད་ཡོད་རེད། འདི་སྐད་དེ་ཚང་མ་ལ་དགེ་སྡིག་གི་ཕན་གནོད་ཡོད་རེད། རྒྱུ་འབྲས་ཀྱི་བྱ་བ་བྱེད་ཀྱི་ཡོད་རེད་ཟེར་ནས་འདི་གསུང་གི་ཡོད་རེད། ད་དེ་ལ་ཡ་ནང་གི་རྒྱུ་འབྲས་དང་ཕྱིའི་རྒྱུ་འབྲས་གཉིས་བཤད། ནང་གི་རྒྱུ་འབྲས་བཤད་ཡོང་དུས་མ་རིག་ནད་ཙམ་རྒ་བ་ཡི། མཐར་ཐུག་ཡན་ལག་12ཀྱི། བརྟེན་ནས་འབྱུང་བའི་བྱ་བ་ནི། ཁོ་བོ་རྨི་ལམ་སྒྱུ་འདྲར་འདོད། བྱས་ནས་མ་རིག་པ་ནས་བཅོམ་ལྡན་འདས་ཀྱི་མདོ་སྡེའི་ནང་ལ་ཨ་ནི་མ་རིག་པ་ནས་རྒ་ཤིའི་བར་གྱི་རྟེན་འབྲེལ་ཡན་ལག་12གསུངས་བཞག་པ་དེ་གྱད་དེ། སྣང་ཡང་མི་བདེན་པ་སྒྱུ་མ་ལྟ་བུ་རྨི་ལམ་འདྲ་བ་ནང་བཞིན་ཅིག་གིས་བརྟེན་ནས་བཏགས་ཙམ་ཞིག་ཁོ་འདོད་ཀྱི་རེད། དབུ་མ་པས་འདོད་ཀྱི་ཡོད། ཡན་ལག་12འཁོར་ལོ་འདི། སྲིད་པའི་ལམ་དུ་འཁོར་བ་སྟེ། དེ་ལས་གཞན་དུ་སེམས་ཅན་གང་། ལས་འབྲས་སྤྱོད་པར་འདོད་པ་མེད་ཟེར་ནས། འོ་ད་འདི་བརྟེན་ནས་བཏགས་ཙམ་ཞིག་རེད་མ་གཏོགས་བརྟེན་ནས་བཏགས་ཙམ་མ་ཡིན་པ་གདོད་མ་ནས་དོན་གྱི་ངོས་ནས་གྲུབ་པའི་འཁོར་བ་པོའི་གང་ཟག་ཟེར་ཡ་ཅིག་ཡོད་མ་རེད། ད་ག་ནང་བཞིན་གྱི་ཅིག་འཁོར་བ་འཁོར་ཚུལ་མ་རིག་པ་ནས་རྒ་ཤིའི་བར་ངོ་བོ་ཉིད་ཀྱིས་གྲུབ་པ་ཅིག་ཡོད་མ་རེད། བརྟེན་ནས་བཏགས་ཙམ་རེད་ཟེར་ཏེ་གསུངས་པ་ཡིན་པ་རེད། ལས་འབྲས་སྤྱོད་པར་འདོད་པ་མེད། དཔེར་ན་ཇི་ལྟར་མེ་ལོང་ལ་བརྟེན་ནས། བཞིན་གྱི་དཀྱིལ་འཁོར་སྣང་གྱུར་པ། དེ་ནི་དེར་འཕོ་མ་ཡིན་ཞིང་། དེ་མེད་པར་ཡང་དེ་ཡོད་མིན། དེ་བཞིན་ཕུང་པོ་ཉིང་མཚམས་སྦྱོར། སྲིད་པ་གཞན་དུ་སྐྱེ་བ་དང་། འཕོ་བ་མེད་པར་མཁས་རྣམས་ཀྱིས། རྟག་ཏུ་ངེས་པར་བྱ་བ་ཡིན། མདོར་ན་སྟོང་པའི་ཆོས་རྣམས་ལ། ཆོས་རྣམས་སྟོང་པ་སྐྱེ་བར་འགྱུར། བྱེད་པོ་ལས་འབྲས་ལོངས་སྤྱོད་པ། ཀུན་རྫོབ་ཏུ་ནི་རྒྱལ་བས་བསྟན། རྒྱལ་བས་བསྟན། ད་གང་ལྟར་རྒྱུ་ལ་དཔྱད་པ་ཡིན་ན་ཡང་ངོ་བོ་ཉིད་ཀྱིས་མ་གྲུབ་པ། ངོ་བོ་ལ་དཔྱད་པ་ཡིན་ན་ཡང་ངོ་བོ་ཉིད་ཀྱིས་མ་གྲུབ་པ། འབྲས་བུ་ལ་དཔྱད་པ་ཡིན་ན་ཡང་ངོ་བོ་ཉིད་ཀྱིས་མ་གྲུབ་པ། རྒྱུ་འབྲས་ངོ་བོ་གསུམ་རང་བཞིན་གྱིས་གྲུབ་པས་སྟོང་བ་རེད། བརྟེན་ནས་བཏགས་ཙམ་ཞིག་གིས་ཨ་ནི། ག་སོགས་རེད། བོད་ཀྱི་རྒྱུ་འབྲས་ངོ་བོ་ཆ་ཚང་ཡོད་པ་རེད། ཨ་ད་དེ་འདྲ་ཤེས་ཡོད་རེད། ན། ཇི་ལྟར་རྔ་ཡི་སྒྲ་དང་ནི། དེ་བཞིན་མྱུ་གུ་ཚོགས་པས་སྐྱེད། ཕྱི་ཡི་འོ་ད་ཚོགས་པས་མ་ད་འདི་བར་དུ་བཞག་ཀུན་རྫོབ་ཏུ་ནི་རྒྱལ་བས་བསྟན། ད་དེ་ནང་གི་ཡན་ལག་ནང་གི་རྟེན་འབྲེལ་བཤད་པ་རེད། ནང་གི་རྟེན་འབྲེལ། ཇི་ལྟར་རྔ་ཡི་སྒྲ་དང་ནི། དེ་བཞིན་མྱུ་གུ་ཚོགས་པས་སྐྱེད། ཕྱི་ཡི་རྟེན་ཅིང་འབྲེལ་འབྱུང་བ། རྨི་ལམ་སྒྱུ་མ་དང་མཚུངས་འདོད། ཕྱི་ཡི་རྟེན་འབྲེལ་ད་བཤད་ཡོང་གི་ཡོད་རེད། དེའི་རེད། ཁ་སང་མ་གཞི་ཁ་ཉིན་ང་སྐད་བྱུང་བ་ནང་བཞིན་རེད། ད་འབྱུང་བ་ལྔ་ལས་ཁོ་འདུག་སྐྱེ་ཞིང་འཇིག་འགྲོ་ཡ། ཡང་སྐྱེ་ཡང་འཇིག་འདུག་སེ་འགྲོ་བསྡད་ཀྱི་འདུག་བ། འཛམ་བུ་གླིང་འདྲ་རེ་ཡིན་ན་འདི་འདྲ་རེད་ཤག་ད་འདི་བཤད་རེད། ཆོས་རྣམས་རྒྱུ་ལས་སྐྱེས་པ་ནི། ནམ་ཡང་འགལ་བར་མི་འགྱུར་ཏེ། འདུས་བྱས་ཀྱི་ཆོས་སྐྱེ་ཞིང་འཇིག་པའི་བདག་ཉིད་ཅན་དེ་ཚང་མ་ལོ་རང་རང་གི་རྒྱུ་དང་རྐྱེན་ལ་བརྟེན་ནས། རྒྱུ་དང་རྐྱེན་ཙམ་ལ་བརྟེན་ནས་འབྱུང་བ་རེད། དེ་ལྟ་ན་ཡང་རྒྱུ་ལས་སྐྱེས་པ་ཉིད་ཀྱིས། དེ་ལྟར་ད་དེ་ཡང་གནད་འགག་རུ་གཅིག་དེ། འབྲས་བུ་རྒྱུ་ལ་ལྟོས་པ་དེ་གྲུབ་མཐའ་སྨྲ་བ་བཞི་ཆར་ལ་གསུང་གི་ཡོད་རེད། རེད་བ། ད་འབྲས་བུ་རྒྱུ་ལས་སྐྱེས་པའི་རྟེན་འབྱུང་གྲུབ་མཐའ་སྨྲ་བ་བཞི་ཆར་ལ་གསུང་གི་ཡོད་རེད། ད། ག་ས་ཆུ་དེ། ཆ་ཤས་ལ་ལྟོས་ནས། ཆ་ཅན་སྒྲུབ་ཡ་ཟེར་མཁན་དེ་དབུ་མ་པ་ཚང་མ་ལོག་གསུང་གི་ཡོད་རེད། ད་ཕལ་ཆེར་འདི་ཐུན་མོང་མ་ཡིན་པ་ཆགས་ཀྱི་མེད་འགྲོ་བསམ་གི། ད་རྒྱུ་འབྲས་བུར་ལྟོས་པ་དེ། རྒྱུ་ཡི་ངོ་བོ་སྒྲུབ་ཡ་དེ་འབྲས་བུར་ལྟོས་ཡོད་རེད། འབྲས་བུ་ཅིག་ཡོད་ནས་རང་འབྲས་ལ་ལྟོས་ནས་རྒྱུ་ཆགས་པ་རེད་མ་གཏོགས་འབྲས་བུ་མེད་པར་རྒྱུ་ཡོང་ཤེས་ཀྱི་མ་རེད་པ། རྒྱུ་ཆགས་ཀྱི་མ་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་རྒྱུ་ཟེར་ཡ་གི་ཁོ་མིང་དོན་གཉིས་ཀ་ལོ་འབྲས་བུར་ལྟོས་འདུག་ས་དེ། རྒྱུ་དེ་འབྲས་བུ་ལ་བརྟེན་ནས་བྱུང་བ་ད་མ་རེད་དེ། ཡིན་ནའི་རྒྱུ་དེ་འབྲས་བུ་ལ་བརྟེན་ནས་བཏགས་པ་རེད་འདུག་དཔེར་ན་ཐུང་ངུ་རིང་པོ་ལ་བརྟེན་ནས་བཏགས་ཡ། རིང་པོ་ཐུང་ངུ་ལ་བརྟེན་ནས་བཏགས་ཡ། རྒྱུ་འབྲས་མ་རེད་དེ། དེ་ལ་ལྟོས་ནས་གྲུབ་འདུག་བརྟེན་ནས་བཏགས་པ་རེད་འདུག་བྱས་ཙང་ད་དེ་འདྲ་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས། རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡ་དེ་ལ་ཡ། རྒྱུ་འབྲས་རྟེན་འབྱུང་གཅིག་བརྟེན་ནས་བཏགས་པའི་རྟེན་འབྱུང་གཅིག་དེ་འོ་ད་གནད་འགག་ཆེན་པོ་ཞིག་རེད་ཤག་ད། ང་ཚོ་མཁན་ཆེན་ཞི་བ་འཚོ་ང་ཚོ་བོད་གངས་ཅན་ལ་དངོས་སུ་ཕེབས་ནས་སངས་རྒྱས་ཀྱི་བསྟན་པ་བཙུགས་མཁན་དབུ་ཚད་ད། ག་ཚོད་ད་དབུ་མ་པ་ཆེན་པོ་རེད། ཨ་ནི་ཚད་མ་པ་ཆེན་པོ་ཞིག་རེད་ཤག་མཁན་ཆེན་ཞི་བ་འཚོ། བྱས་ཙང་ཁ་སང་ལ་དེར་དབུ་ཚད་སེང་གེ་འཇིགས་མེད་ཟེར་ད་དེ་ཕལ་ཆེར་ཁོང་ནས་མར་བརྒྱུད་དེ་ངས་དེ་དབུ་ཚད་སེང་གེ་འཇིགས་མེད་ཟེར་ལབ་ཐུབ་ཡ་ཞིག་རེད་འདུག་བ། བྱས་ན་ཨ་ནི་ཁོང་གིས་བསྟན་བཅོས་ཚད་མའི་དེ་ཁོ་ན་ཉིད་བསྡུས་པ་ཟེར་ནས་དཔེ་ཆ་དྲག་པོ་ཞེ་པོ་ཅིག་ཚད་མའི་སྐོར་ད་གྲུབ་མཐའ་མུ་སྟེགས་པའི་གྲུབ་མཐའ་མང་པོ་ཞིག་མར་བཤད་ནས་དེའི་དེ་རྩོད་པ་རྩོད་བཞག་པ་ཅིག་གི་དཔེ་ཆ་དྲག་པོ་ཞེ་པོ་ཅིག་འདུག་བ། དེའི་འགྲེལ་པ་སློབ་དཔོན་ཀ་མ་ལ་ཤཱི་ལས་མཛད་བཞག་པ་པོད་གཉིས་འདུག་བ། ད་དེའི་ནང་ལ་ཡ་ཞི་བ་འཚོའི་མཆོད་བརྗོད་ནང་ལོགས་ལ་རྟེན་འབྱུང་གི་རྟེན་འབྱུང་སྨྲ་བའི་རྟེན་འབྱུང་རང་དབང་གིས་འདོམས་པའི་སྟོན་པ་ལ་ཡ་བསྟོད་ཕྱག་མཛད་བཞག་པའི་ཚིག་ཅིག་ཡོད་རེད། ཚིག་དེ་གི་འགྲེལ་པ་མར་བསྐྱོན་ཡོང་དུས་ཙང་ནས་ཨ་ནི་རྟེན་འབྱུང་གཉིས་བཤད། རྒྱུ་འབྲས་ཀྱི་རྟེན་འབྱུང་གཅིག་བརྟེན་ནས་བཏགས་པའི་རྟེན་འབྱུང་གཅིག་གཉིས་བཤད། ད་རྒྱུ་འབྲས་ཀྱི་རྟེན་འབྱུང་ཚུལ་བཞིན་ཤེས་པའི་ལས་རྒྱུ་འབྲས་ལ་ངེས་པ་རྙེད་ནས་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལ་བསླབས་ཏེ་ཨ་ནི་མངོན་མཐོ་སྒྲུབ་ཡག་དེ་བཤད། བརྟེན་ནས་བཏགས་པའི་རྟེན་འབྱུང་གི་དོན་ཤེས་པའི་སྒོ་ནས་ཨ་ནི་དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པའི་གཉེན་པོ་བྱས་ཏེ་ཨ་ནི་ཐར་པ་སྒྲུབ་ཡག་དེ་བཤད། ཡག་པོ་ཞེ་པོ་བཤད་བཞག་བདེན་པ་རེད་འདུག་བ། བྱས་ཙང་ཀ་ཡི་གེ་འདི་བཏགས་ཏེ། རྒྱུ་འབྲས་ཀྱི་རྟེན་འབྱུང་ལ་ངེས་པ་རྙེད་པའི་ལས་འབྲས་ལ་རྨོངས་པའི་མ་རིག་པའི་གཉེན་པོ་བྱས་ཏེ། ཨ་ནི་ལས་འབྲས་ཚུལ་བཞིན་དུ་བསྲུང་བ་ལ་བརྟེན་ནས་མངོན་མཐོ་སྒྲུབ་ཡག་དེ་ཁོ་མ་ནས་བརྟེན་ནས་བཏགས་པའི་རྟེན་འབྱུང་གི་དོན་ཤེས་པའི་སྒོ་ནས་དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པའི་གཉེན་པོ་སྐྱེས་ནས་ཨ་ནི་ངེས་ལེགས་སྒྲུབ་ཡག་ཟེར། དེ་འདྲ་རེད་ཤག་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་དེ་རྟེན་འབྱུང་ཟེར་ཡག་གོ་བ་དེ་ཞེ་པོ་རྒྱ་ཆེན་པོ་རེད་ཤག་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ད་འདི་དུས་གསུམ་པའི་རྒྱུ་ནི་རྒྱུ་ཉིད་ཀྱིས་སྟོང་པས། དེ་ནི་སྐྱེ་བ་མེད་པར་རྟོགས། ཆོས་རྣམས་ཀྱི་ནི་སྐྱེ་བ་མེད། སྟོང་ཉིད་ཡིན་པར་རབ་ཏུ་བཤད། གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན། རྐྱེན་ལ་རག་ལས་གང་དེ་སྟོང་པར་བཤད་ཟེར་དེ་རེད། ཆོས་རྣམས་ཀྱི་ནི་སྐྱེ་བ་མེད། སྟོང་ཉིད་ཡིན་པར་རབ་ཏུ་བཤད། མདོར་ན་ཕུང་པོ་ལྔ་རྣམས་ནི། ཆོས་ཀུན་ཞེས་ནི་བཤད་པ་ཡིན། དེ་ཉིད་ཇི་བཞིན་བཤད་པས་ན། ཀུན་རྫོབ་རྒྱུན་ནི་ཆད་མི་འགྱུར། ཕུང་པོ་ལྔ་དང་ཁམས་18་དང་སྐྱེ་མཆེད་12་ལ་སོགས་པ་དེ་ཡང་དེ་དག་གི་རྣམ་བཤད་དེ་དག་གི་རྣམ་གཞག་ཕྱིན་ཅི་མ་ལོག་པ་བཤད་ཡོང་དུས་ཆད་སྟོང་མ་རེད། ཆད་པའི་མཐར་ལྷུང་བ་ཡང་མ་རེད། ཀུན་རྫོབ་རྒྱུན་ནི་ཆད་མི་འགྱུར། ཀུན་རྫོབ་ལས་ནི་ཐ་དད་པར། དེ་ཉིད་དམིགས་པ་མ་ཡིན་ཏེ། མདོར་ན། སྣང་བ་དང་སྣང་བ། ཀུན་རྫོབ་དང་རྟེན་འབྲེལ་མི་བསླུ་བ་དེ་དང་། ཨ་ནི་སྟོང་པ་རང་བཞིན་མེད་པ། ཨ་ནི་ངོ་བོ་ཉིད་ཀྱི་གཞི་ཙམ། འོ་དེ་གཉིས་པོ་དེ། གཞི་གཅིག་གི་སྟེང་ནས་ཡོང་གི་ཡོད་རེད། ལྡོག་པ་ཐ་དད་ངོ་བོ་གཅིག་བྱས་ནས། དེ་ཡང་དབུ་མ་འཇུག་པའི་ནང་ལ། དངོས་ཀུན་ཡང་དག་བརྫུན་པ་མཐོང་བ་ཡིས། དངོས་ཉིད་ངོ་བོ་གཉིས་ནི་འཛིན་པར་འགྱུར། དངོས་པོ་གང་དང་གང་ལ་ཡིན་ན་ཡང་ངོ་བོ་གཉིས་ཡོད་རེད། ཁོ་རང་མ་བརྟགས་མ་དཔྱད་པའི་ཐ་སྙད་པའི་ཤེས་ངོས་རིག་ཡག་གི་ངོ་བོ་གཅིག་བརྟགས་ཤིང་དཔྱད་པའི་སྒོ་ནས་རྙེད་ཡག་གི་ཁོའི་ངོ་བོ་གཅིག་བྱས་ནས་དངོས་པོ་གཅིག་ལ་ངོས་རུ་གཉིས་བྱས་ནས་སྣང་ཕྱོགས་ཀྱི་ངོས་གཅིག་དེའི་ཡིན་ལུགས་མཐར་ཐུག་གི་སྟོང་ཕྱོགས་ཀྱི་ངོས་གཅིག་གཉིས་ཡོད་རེད་འདི་གསུང་གི་ཡོད་རེད། ད་དེ་འདྲ་ཡིན་དུས། ཀུན་རྫོབ་ལས་ནི་ཐ་དད་པར། དེ་ཉིད་དམིགས་པ་མ་ཡིན་ཏེ། ཆོས་ཅན་ལས་ལོགས་སུ་ཆོས་ཅན་ལ་མ་ལྟོས་པའི་ཆོས་ཉིད་ཡན་གར་བ་རྩ་བ་ནས་ཡོད་མ་རེད། ད་ཡང་ཆོས་ཉིད་དང་ཆོས་ཉིད་དང་དོན་དམ་བདེན་པ་ཟེར་ཡག་གི་ཡང་མིང་གཅིག་པ་ཡང་དོན་དག་ཁག་ཁག་ཡོད་ད། ཅིག་གྲུབ་མཐའ་བཞིའི་ཁ་ཐུག་ལ་དོན་དམ་བདེན་པ་ཟེར་བཤད་ཀྱི་ཡོད་རེད། ཀུན་རྫོབ་བདེན་པ་ཟེར་བཤད་ཀྱི་བདེན་གཉིས་བཤད་ཀྱི་ཡོད་རེད་དེ། དོན་དག་ཞོག་ན་དཔེ་མི་འདྲ་འདུག་ག། ད་འདི་བདེན་གཉིས་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཟེར་འདི་སྐད་ཆ་བཤད་ཡོང་གི་ཡོད་རེད། དེ་འདྲ་འདྲ་བའི་ཡང་བདེན་གཉིས་དེ་ཡང་སྔགས་བླ་མེད་ཀྱི་ཁ་ཐུག་ནས་ཡང་བདེན་གཉིས་མི་འདྲ་གཅིག་གསུང་གི་ཡོད་རེད། ཡང་དེ་ཚོའི་གྲས་དེ་མ་འདྲེས་པ་ཤེས་དགོས་ཡ་དེ་གལ་ཆེན་པོ་རེད་ཤག། དེའི་དེ་འདྲེས་ཤིང་ཨ་ནི་དཔེ་ཁ་ལ་ཡ་ག་འཁྲུག་བྱས། ཨེ་ནི་འགལ་འདུའི་ཕུང་པོ་བསྒྲིགས་བྱས་བཤད་པ་ཞིག་རེད། ཨེ་ནི་ཆོས་ཁྱོད་ས་དེ་འདྲ་ཡིན་དུས་གཞུང་སོ་སོ་སོའི་བཤད་དུས་ཙ་ནས་ཚིག་དེ་བེད་སྤྱོད་བྱས་ཡོང་དུས་གཞུང་དེའི་གོང་འོག་དགོངས་པ་དེ་ག་རེ་འདུག་དེ་ཤེས་པའི་ཐོག་ནས་ཨེ་ནི་སྐབས་ཐོག་གི་ད་ཁོ་བདེན་པ་གཉིས་དོན་དམ་བདེན་པ་ཀུན་རྫོབ་བདེན་པ་ཟེར་དུས་ཁ་ཐུག་ཁ་ཐུག་ཁ་ཐུག་གོ་དོན་དེ་ག་སོགས་རེད། བོད་སྐད་རྙེད་པ་ཅིག་དང་སྦྱར་ཤེས་པ་ཞིག་དགོས་རེད་མ་གཏོགས། དོན་དམ་བདེན་པ་ཟེར་ཡག་གི་ཚིག་ཅིག་ཐོན་ཕྱིན་ཆད་ལ་མུ་སྟེགས་པའི་གཞུང་ནང་ལོགས་ལ་དོན་དམ་བདེན་པ་ཟེར་ཐོན་གྱི་རེད། འོ་ད་དེ་ཡ་ཡིན་དེ་དབུ་མ་པས་བཤད་ཡག་གི་དོན་དམ་བདེན་པ་དེ་མུ་སྟེགས་པའི་གཞུང་ནང་ལོགས་ལ་འདུག་ཟེར་ལབ་ན་ཨེ་ནོར་འཁྲུལ་རེད་པ། རྩ་བ་དེའི་དེ་ཤེས་དགོས་ཡ་དེ་གལ་ཆེན་པོ་རེད་ཤག། འོ་དེ་འདྲ་རེད། བྱས་ཙང་ད་ངས་དེ་བདེན་གཉིས་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཟེར་ནས་ཡང་བཤད་བསྡད་ཡ་དེ་མདོ་སྔགས་ཐུན་མོང་ངོ་བོ་དུ་བྱས་པའི་བདེན་གཉིས་དེ་བཤད་ཀྱི་ཡོད་རེད། ཡང་སྔགས་བླ་མེད་ཐུན་མོང་མ་ཡིན་པའི་ཡང་སྐད་བཤད་ཡོད་ཟེར་ན་ཏོག་ཙམ་མི་འདྲ་ཅིག་སླེབས་ཡོང་གི་རེད། དེ་ཉིད་དམིགས་པ་མ་ཡིན་ཏེ། དེ་ཡང་ཕན་ཐོགས་གཅིག་དེ་ཡང་གསང་བ་འདུས་པའི་རྗེ་རིན་པོ་ཆེ་གི་གསང་བ་འདུས་པའི་རྣམ་བཤད་ནང་ལས། རྫོགས་རིམ་གྱི་རྣམ་བཤད་ཚོའི་ནང་ལོགས་ལ་ཡོད་རེད་ལ། ཨེ་ནི་ད་དེ་ཀློང་ཆེན་རབ་འབྱམས་པའི་ཡིད་བཞིན་མཛོད་ཀྱི་ལེའུ་18པའི་ནང་ལ་ཡང་བདེན་གཉིས་མི་འདྲ་ཅིག་གསུང་གི་འདུག་བ། དེ་ཁོ་གནད་འགག་འདུག་དེ་ཡིན་རེད། སྔ་འགྱུར་རྙིང་མའི་རྒྱུད་གསང་བ་སྙིང་པོ་བཤད་པའི་ཁ་ཐུག་ལ་ཡང་ཨེ་ནི་དོན་དམ་བདེན་པ་དོན་དམ་སྐོར་བདུན་ཟེར་རེད། དོན་དམ་བདེན་པ་བདུན་བཤད་ནས། ས་མདོ་སྔགས་ཐུན་མོང་དབང་དུ་བྱས་པའི་དོན་དམ་བདེན་པ་གཅིག། སྔགས་བླ་མེད་ཀྱི་ཐུན་མོང་མ་ཡིན་པའི་དབང་དུ་བྱས་པའི་དོན་དམ་བདེན་པ་གཅིག། དེ་ལ་ཡེ་ཤེས་ལྔ་ཕྱེ་ནས་ཨེ་ནི་དོན་དམ་སྐོར་བདུན་བྱས་ནས་དེ་བཤད་འདུག་བ། ས་དེ་ཚོ་བཤད་དགོས་ཡ་རེད་ཤག་ཡ། ཨ་དེ་འདྲ་རེད། ཀུན་རྫོབ་སྟོང་པ་ཉིད་དུ་བཤད། སྟོང་པ་ཁོ་ན་ཀུན་རྫོབ་ཡིན། མེད་ན་མི་འབྱུང་ངེས་པའི་ཕྱིར། བྱས་དང་མི་རྟག་ཇི་བཞིན་ནོ། ད་དེ་ནས་ད་དེ་ལྟ་བུའི་སྟོང་ཉིད་སྒོམ་དགོས་ཡག་གི་རྒྱུ་མཚན་དེ་གསུང་གི་ཡོད་རེད། ད་སྟོང་ཉིད་སྒོམ་དགོས་པའི་རྒྱུ་མཚན་ནམ། སྟོང་ཉིད་སྒོམ་པའི་དགོས་པ། ད་དེ། ཀུན་རྫོབ་ཉོན་མོངས་ལས་ལས་བྱུང་། ལས་ནི་སེམས་ལས་བྱུང་བ་ཡིན། སེམས་ནི་བག་ཆགས་རྣམས་ཀྱིས་བསགས། བག་ཆགས་བྲལ་ན་བདེ་བ་སྟེ། བདེ་བའི་སེམས་ནི་ཞི་བ་ཉིད། སེམས་ཞི་བ་ནི་རྨོངས་མི་འགྱུར། རྨོངས་མེད་དེ་ཉིད་རྟོགས་པ་སྟེ། དེ་ཉིད་རྟོགས་པས་གྲོལ་ཐོབ་འགྱུར། བྱས་ནས་ད་དགོས་པ་བཤད། ད་དེ་བཞི་པ་རྩ་བ་ཤེས་རབ་ཀྱི་རབ་བྱེད་26པ་དེ་བཤད། རྩ་བ་ཤེས་རབ་རབ་བྱེད་18པ་དེ་བཤད། དེ་ནས་ནི་རབ་བྱེད་24པ་དེ་བཤད། དེ་བལྟས་པ་ཡིན་ན་ནི་གསལ་པོ་ཤེས་ཀྱི་རེད། ད་འདི་མིང་གི་རྣམ་གྲངས། དེ་བཞིན་ཉིད་དང་ཡང་དག་མཐའ། མཚན་མ་མེད་དང་དོན་དམ་ཉིད། བྱང་ཆུབ་སེམས་མཆོག་དེ་ཉིད་དང་། སྟོང་ཉིད་དུ་ཡང་བཤད་པ་ཡིན། གང་དག་སྟོང་ཉིད་མི་ཤེས་པ། དེ་དག་ཐར་པའི་རྟེན་མ་ཡིན། འགྲོ་དྲུག་སྲིད་པའི་བཙོན་རར་ནི། རྨོངས་པ་དེ་དག་འཁོར་བར་འགྱུར། ཅེས་ད་ཤེས་བྱ། ད་འདི་གཞུག་དེ། དེ་ལྟར་སྟོང་པ་ཉིད་འདི་ནི། རྣལ་འབྱོར་པ་ཡིས་བསྒོམ་བྱས་ན། གཞན་གྱི་དོན་ལ་ཆགས་པའི་བློ། འབྱུང་བར་འགྱུར་བར་ཐེ་ཚོམ་མེད། ཟེར་བ་ད་འདི་གི། སྟོང་ཉིད་ཀྱི་ལྟ་བ་ཡོད་པ་ཡིན་ན་ད་འདི་གི་ཐར་པ་དོན་གཉེར་གྱི་བློ་དེ་འདི་གིས་དྲངས་ཡོང་གི་རེད། ད་དབང་པོ་རྣོན་པོའི་དབང་དུ་བྱས་ན་ད། ད་བྱང་ཆུབ་སེམས་དེ་འདིས་དྲངས་ཡོང་གི་རེད། དཔེ་གལ་ཆེན་པོ་རེད་འདུག་བ། དེ་ཙམ་དུ་མ་ཟད་པའི་ཨ་ནི་སྐྱབས་གསུམ་ཟེར་ཅིག་ཡོད་པ་ཅིག་ད། སངས་རྒྱས་དཀོན་མཆོག་ཟེར་རྩ་ཆེན་པོ་བརྩི་ཡ་དེ་དང་། དགེ་འདུན་དཀོན་མཆོག་རྩ་ཆེན་པོ་བརྩི་ཡ་དེ་རྩ་བ་ཆོས་དཀོན་མཆོག་ཐུག་པ་རེད་བ་ད། ཆོས་དཀོན་མཆོག་ཟེར་ཡ་གི་འགོག་བདེན་དང་ལམ་བདེན་ཟེར་ཡ་ཆོས་དཀོན་མཆོག་ངོ་མ་དེ་འགོག་ལམ་གཉིས་པོ་དེ་རེད་བ། སང་འགོག་ལམ་གཉིས་པོ་དེ་གི་གོ་བ་ཆགས་ཀ་ཅིག་ད། དེ་བློ་ལ་ཅིག་ཤར་ནས་ཨོ་དེ་ཡོད་ས་རེད། དེ་རྩ་ཆེན་པོ་རེད་ཤག་དེ་དངོས་གནས་ཞེ་པོ་ཅིག་ཡག་རྩ་ཆེན་པོ་རེད་ཤག་ནུས་པ་ཆེན་པོ་རེད་ཤག་བསམ་པ་ཅིག་གི་ཕན་ཐོགས་ཡོད་པ་ཅིག་རེད་ཤག་བསམ་བྱུང་ན། དེ་རྒྱུད་ལ་ལྡན་མཁན་གྱི་དགེ་འདུན་དཀོན་མཆོག་ལས་འཕགས་པའི་དགེ་འདུན་ལས་ཨེ་ནི་ཡིད་ཆེས་སླེབས་ཡ། དད་པ་སླེབས་ཡ། ཡིད་སྨོན་སྐྱེ་ཡ། དེ་འདྲ་རེད་པས། ད་སློབ་པའི་དགེ་འདུན་དེ་མཐར་ཐུག་པའི་གནས་སྐབས་ཀྱི་མི་སློབ་པའི་དགེ་འདུན་ལས་ཨེ་ནི་དད་པ་སྐྱེ་ཡ་ཡོང་གི་རེད་བ། གཞན་སངས་རྒྱས་བཅོམ་ལྡན་འདས་ཚོའི་རྩ་ནས་ལོ་རྒྱུས་ནང་ལ་ཅིག་ཞེ་ས་མ་ཞུས་ན་མི་སེམས་བཟང་པོ་ཅིག་བྱུང་བ་རེད། འདི་ཡིས་ད་བཀའ་སློབ་གནང་ཤེས་པ་རེད། སྐྱབས་སུ་མཆི་ཡག་པོ་རེད་དང་ཟེར་བ་ཞིག་གང་ལ་བཞག་ཤེས་པ་ཡིན་ན་ཨེ་ནི་ཞེ་དྲག་ཞེ་དྲག་གལ་མི་འདུག་ག། ས་དེ་འདྲ་ཡིན་དུས་དེ་དཔེ་གལ་ཆེན་པོ་རེད་ཤག་དཔེ་མ་སྲིད་པའི་གལ་ཆེན་པོ་རེད། ཁ་སང་ད་གོང་དུ་ཞུས་པ་ནང་བཞིན་རེད། ཅིག་ལེགས་སྦྱར་གྱི་ག་སོགས་རེད་ད་མི་ཆོས་བརྒྱུད་འཛིན་མཁན་གྱི་ནང་གི་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེའི་དེ་གི་ལེགས་བཤད་བཞག་ཤེས་པ་དེ་ད་དཔེ་མ་སྲིད་པའི་བཀའ་དྲིན་ཆེན་པོ་རེད་ཤག་གཞི་ནས་སངས་རྒྱས་ཀྱི་ཆོས་ཟེར་ཡ་དེ་ངོ་ཅིག་འཕྲོད་ཡ་ཞིག་འདུག་ག་གཞན་བཅོམ་ལྡན་འདས་ཟེར་མཁན་བྱུང་བར་གདའ་ཟེར་སོགས་ཞིག་ད་དུག་ཐུག་སོང་མ་གཏོགས་ཞིབ་ཞིབ་གལ་མི་འདུག་ག་ རེད་བ། ཨེ་ནི་ང་དེ་འདྲ་ཡིན་དུས་ཙང་ད་སྤྱིར་བཏང་གི་དཔེར་ན་བསླབ་པ་གསུམ་གྱི་ཉམས་ལེན་ལྟ་བུ་ཆ་བཞག་ན། ལྷག་པའི་བསླབ་པ་ཟེར་ཡ་དེ་བདག་མེད་རྟོགས་པའི་ཤེས་རབ་ཡོད་པ་ཡིན་ཙང་ལྷག་པའི་བསླབ་པ་ཟེར་ཆགས་ཀྱི་ཡོད་རེད། བདག་མེད་རྟོགས་པའི་ཤེས་རབ་མེད་ན་བསླབ་པ་གསུམ་མུ་སྟེགས་པ་ཡི་ཐུན་མོང་བ་རེད། ཡེ་ཤུའི་ཆོས་པ་ཚོ་ལ་བསླབ་པ་གསུམ་སོགས་གང་འཚམ་ཅིག་ཡོད་རེད། ཕལ་ཆེར་ཁ་ཆེ་ཆོས་པ་ཚོ་ལ་ཡོད་རེད། མང་ཆེ་ལ་བསླབ་པ་གསུམ་གྱི་ཉམས་ལེན་ཕལ་ཆེར་འདུག་བ། ད་ཡིན་ནའི་ལྷག་པའི་བསླབ་པ་གསུམ་ཟེར་ནས་བཟོ་ཡག་གི་ལྷག་ལུགས་དེ་ད་བདག་མེད་རྟོགས་པའི་ཤེས་རབ་སྒང་ནས་བསམ་བློ་གཏོང་རྒྱུ་རེད་བ། འགོག་བདེན་ཟེར་ཡག་ཅིག་བཤད་ཡོང་གི་ཡོད་བ། བདག་མེད་ཟེར་ཡག་ཅིག་བཤད། འགོག་བདེན་ཟེར་ཡག་དེ་རྩ་བ་ཐུག་ས་བདག་མེད་ཟེར་ཡག་དེ་ལ་བཤད་ནས་དེ་ལ་ཐུག་བསྡད་བ། རྩ་བ་དེ་འདྲ་ཡིན་དུས་དེ་ཤེས་དགོས་ཡག་དེ་དཔེ་གལ་ཆེན་པོ་རེད་ཤག་བྱས་ན་འོ་ད་དེ་གསུངས་པ་རེད། དེ་ལྟར་སྟོང་པ་ཉིད་འདི་ནི་རྣལ་འབྱོར་པ་ཡིས་གོམས་བྱས་ན། གཞན་གྱི་དོན་ལ་ཆགས་པའི་བློ་ཟེར་ཡ་དེ། འགྲོ་ལ་ཆགས་པས་ཀུན་བྱང་མཛད། འཕགས་པ་ཐོགས་མེད་སྐྱོབ་ཉིད་ཀྱིས། མི་ཕམ་མགོན་ལ་གསན་ནས་ནི། བསྟན་བཅོས་ཆེན་པོའི་རྣམ་བཤད་མཛད་གསུངས་པ་ནང་བཞིན་གྱི། འགྲོ་ལ་ཆགས་པས་ཀུན་བྱང་མཛད་ཟེར་ཡ་དེ་སྙིང་རྗེའི་སྐད་ཆ་རེད་པ། ད་ཐུགས་རྗེ་ཆེན་པོ། འོ་ད་འདི་རེད། འདི་ནང་བཞིན་བྱས་ནས། གཞན་གྱི་དོན་ལ་ཆགས་པའི་བློ། གཞན་གྱི་དོན་ལ་ཡང་རྩེ་གཅིག་ཏུ་བརྩེ་བའི་བློ་དེ་སླེབས་ཀྱི་རེད། བརྩེ་བའི་བློ་ག་འདྲ་ཞིག་རེད་ཟེར་ལབ་ན། གཞན་སྡུག་བསྔལ་གྱིས་མནར་བ་ལ་ཨ་ཙི་ད་གང་དྲག་ཟེར་ནས་སྐད་ལོག་ཤོར་བསྡད་པའི་བཟོ་འདྲ་མེད་པ་བྱས། དཔེར་ན་ང་ཚོ་མི་ནད་པ་ཛ་དྲག་ཞིག་ཐུག་མཐོང་པ་ཡིན་ན། ད་ང་ཚོ་ཨེམ་ཆི་མ་ཤེས་མཁན་ཅིག་གིས་ད་གང་དྲག་ཟེར་ཞིག་མ་གཏོགས་བཤད་མི་འདུག་བ། ད་ཨེམ་ཆི་ཡིན་པ་ཡིན་ན་ད་ཁོས་རྩ་བལྟས་ཁྱབ་བདག་བལྟས། ད་ཁྱོད་སྨན་འདི་བཏང་ན་ཕན་གྱི་རེད། སྨན་འདི་དྲག་ཐུབ་ཀྱི་རེད་ཟེར་ནས་བཤད་ཐུབ་ཀྱི་རེད། ཤེས་སོང་ང་། འདི་ནང་བཞིན་བྱས་ནས་ད་བརྩེ་བ་ག་འདྲ་ཞིག་དགོས་རེད་ཟེར་ལབ་ན། བརྩེ་བ་དེ་གཞན་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་ནས་ད་སྡུག་བསྔལ་དེ་བྲལ་ན་སྡུག་བསྔལ་དེ་མེད་རོགས་བྱས་ན་ཨ་བསམ་པ་ཙམ་མ་རེད། དེ་ཉན་རང་དང་ཡང་ཐུན་མོང་བ་རེད། ཆོས་ལུགས་ཚང་མ་ལོག་ནང་ཡོད་རེད། ད་དེ་གི་བྱང་ཆུབ་སེམས་དྲངས་ཡོང་མཁན་གྱི་སྙིང་རྗེ་ཆེན་པོ་ཟེར་བསྡད་ཡག་གི་སྙིང་རྗེ་དེ་ག་འདྲ་ཞིག་རེད་ཟེར་ལབ་ན། ཕ་རོལ་པོ་སྡུག་བསྔལ་ལས་སྐྱོབ་འདོད་ཀྱི་བློ་ཅིག་དགོས་ཀྱི་ཡོད་རེད། ཕ་རོལ་པོ་སྡུག་བསྔལ་ལས་སྐྱོབ་འདོད་ཀྱི་བློ་ཡོང་བ་ལ་སྡུག་བསྔལ་གྱི་རྒྱུ་ག་རེ་ཡིན་པ། སྡུག་བསྔལ་གྱི་རྒྱུ་དེ་གི་གཉེན་པོ་ག་རེ་ཡིན་པ། གཉེན་པོ་དེ་གི་སྡུག་བསྔལ་དེ་སྡུག་བསྔལ་གྱི་རྒྱུ་དེ་སྤོང་རུང་ཡིན་པ་དེ་བློ་ལ་ཅིག་ངེས་པ་ཡིན་ན། ད་སྡུག་བསྔལ་ལས་སྐྱོབ་ཡག་གི་གོ་སྐབས་ཅིག་ཡོད་རེད། སྡུག་བསྔལ་ལས་སྐྱོབ་ཡག་གི་ཐབས་ཅིག་ཡོད་པ་ཅིག་ཤེས། འདི་འདྲ་ཞིག་གི་ཐོག་ནས་ཨེ་ནི་སྡུག་བསྔལ་ལས་འབྲལ་འདོད་ཀྱི་བློ་ཞིག་སླེབས་ཡོང་དུས་བློ་དེ་ཤུགས་ཆེན་པོ་འདུག་བ། གཞན་སེམས་ཅན་ཁོ་རང་མཉམ་དུ་སྡུག་སྐད་རྒྱུ་ཞིག་བཟོ་བྱེད་ད་གང་དྲག་ཅི་དྲག་ཟེར་སྐད་ལོག་རྒྱུ་ཞིག་བཟོ་བྱེད་མ་གཏོགས་ག་གེ་མི་འདུག་ག་དེ་འདྲ་རེད་ཤག་བྱས་ཙང་སྟོང་ཉིད་ཀྱི་ལྟ་བས་ཐར་པ་དོན་གཉེར་གྱི་བློ་ལ་ཆ་བཞག་ནས་སྟོང་ཉིད་ཀྱི་ལྟ་བས་ཐར་པ་ཟེར་ཡ་ཞིག་ངོས་ཟིན་ནས་སྐྱབས་གསུམ་ཁ་སོགས་དོན་དུ་གཉེར་ཡག་གི་བློ་སྐྱེ་ཡ། སྟོང་ཉིད་ཀྱི་ལྟ་བས་ཐམས་ཅད་མཁྱེན་པའི་གོ་འཕང་ཟེར་ཡ་ཞིག་ཆོས་སྐུ་ངོས་ཟིན་ནས་ཨེ་ནི་སྐུ་བཞིའི་རྣམ་གཞག་དེ་དེ་ཅིག་བློ་ལ་ཤར་ཐུབ་ཡ། ལྷག་པར་གསང་སྔགས་ཀྱི་ལམ་རྣམ་པས་བརྒྱབ་ནས་སྐུ་བཞིའི་རྣམ་གཞག་དེ་དེ་ཨེ་ནི་བློ་ལ་ཤར་ཐུབ་ཡ་ཞིག་སྐུ་ལྔའི་བདག་ཉིད་ཀྱི་སྐུ་བཞི་ཟེར་ན་འགྲིག་མི་འདུག་སྐུ་ལྔའི་བདག་ཉིད་ཀྱི་སྐུ་བཞིའི་རྣམ་གཞག་ཅིག་བློ་ལ་ཡ་གསང་བ་འདུས་པའི་ལམ་ལ་འབྲེལ་ནས་ཤེས་པ་ཅིག་རེད། འོ་དེ་ཚོའི་གནས་ཚུལ་དེ་ཤེས་པ་ཡིན་ན་ཨེ་ནི་དངོས་གནས་སྐྱབས་འགྲོ་དེ་ཤེས་ནས་དད་པ་ཐོབ་པའི་སྐྱབས་འགྲོ་ཟེར་ཆགས་ཡོང་གི་འདུག་བ། གཞན། བླ་མས་གསུང་གི་ཟེར་ཅིག་ཨེ་ནི་ཡིན་པར་མཐོང་ཟེར། ཨེ་ནི་ཡང་ཚུལ་བཞིན་དུ་འུ་ཐུག་ན། འོ་ད་གང་ཞིག་བླ་མས་གསུང་ཡག་དེ་མཐོང་ཡག་ནི་མི་འདུག་ག་ཟེར། དེ་ག་ཨེ་ནི་ཕལ་ཆེར་འགྲོ་ཡག་གི་རྒྱག་གི་ཟེར་ཡག་རེད། ཁོ་བསམ་བློ་བཏང་ནས་ངེས་པ་ཐོབ་པ་ཅིག་བྱུང་ན། ད་ཁོ་གནས་ཚུལ་ཁ་ཁ་རེད་བ། དེ་མེད་ན། ད། དེ་འདྲ་ཞིག་རེད། བྱས་ཙང་ངས་ནམ་རྒྱུན་བཤད་ཀྱི་ཡོད་བ། ཅི་ཨ་ད། བོད་ནས་ཡོང་མཁན་དེ་འདྲ་ཁ་ཤས་ཀྱིས། ད་ཕྱེད་ཀ་ད་རྩེད་མོ་རུ་རྩེ་ཞིག་རྩེ་རྒྱབ་པ་ཡིན་གྱི་རེད་བ་ད། ཨོ་ད་ཅིག་ཆོས་སྐོར་བཤད་དུས་ཙམ་ན་ཨོ་ད་ཁྱེད་རང་ཚོ་ཆོས་ཀྱི་མེད་མགྱོགས་ཤ་སྟག་ཡིན་པ་ཟེར། ཐར་པ་ཞིག་བཤད་ཀྱི་ཡོད་རེད། ཐམས་ཅད་མཁྱེན་པའི་གོ་འཕང་ཞིག་བཤད་ཀྱི་ཡོད་རེད། མེད་མགྱོགས་རེད་ཟེར། ཁྱེད་རང་ཚོ་མེད་མགྱོགས་ཞིག་བཤད་ཀྱི་ཡོད་ཟེར་དེ་འདྲ་སྐད་དགོས་དེ་བཤད་མཁན་བྱུང་བ་རེད། དེ་ཙང་ཀ་ཨེ་ད། གཞུང་འདི་ཚོའི་གྲས་སྦྱངས་ཅིག་ཏོག་ཤེས་པ་ཡིན་ན། ཨེ་དེ་ལན་ཞིག་རྒྱག་ཐུབ་པ། གཞན། སྐད་ལོག་ལྟ་ཅན་ཁྱོད་ཟེར་མགོ་ལ་རྒྱག་པ་རེ་ཞུ་ཅིག་མི་འདུག་ཟེར་བཞག་གི་རེད། ཨེ་དེ་རྡོ་དང་དབྱུག་པའི་དགག་བཞག་ཟེར་ཡ་དེ་ཡིན་པ་རེད། བྱས་ཙང་འོ་ད་ད་ག་རེ་བྱས། བྱས་ནི། རིན་མེད་ནི། བྱས་ཙང་འོ་ད་འདི་གལ་ཆེན་པོ་ཞེ་པོ་འདུག་བ་འདི། དེ་ལྟར་སྟོང་པ་ཉིད་འདི་ནི་རྣལ་འབྱོར་པ་ཡིས་བསྒོམ་བྱས་ན། གཞན་གྱི་དོན་ལ་ད་ཆགས་པའམ་བརྩེ་བའི་བློ། ད་པའི་རྒྱུ་མཚན་ལྡན་པའི་ཐོག་ནས། པའི་སྙིང་སྟོབས་ལྡན་པའམ་ཅིག་ཕ་གིའི་དམིགས་ཡུལ་དུ་མཐོང་བའི་ཐོག་ནས་ཨེ་ནི་བརྩེ་བའི་བློ་དེ་སླེབས་ཀྱི་རེད། འབྱུང་བར་འགྱུར་བ་ཐེ་ཚོམ་མེད། གང་དག་ཕ་དང་མ་དང་ནི། གཉེན་བཤེས་གྱུར་པས་བདག་ལ་སྔོན། ཕན་པ་བྱས་པར་གྱུར་པ་ཡི། སེམས་ཅན་དེ་དག་རྣམས་ལ་ནི། བྱས་པ་གཟོ་བར་འགྱུར་བར་བྱ། ད་ནམ་མཁའི་མཐས་གཏུགས་པའི་སེམས་ཅན་རང་ལ་ཡང་གནས་སྐབས་དང་མཐར་ཐུག་གི་ད་ག་སོགས་ལེགས་ཚོགས་མཐའ་དག་ཨེ་ནི་ཇོ་བོ་སེམས་ཅན་ལ་བརྟེན་ནས་ཡོང་གི་ཡོད་པ་ཡིན་དུས་ཙང་ནས་ད་དེ་ལྟ་བུའི་ཨེ་ནི་སེམས་ཅན་རྣམས་ལ་ཨེ་ནི་བྱས་པ་གཟོ་བར་འགྱུར་བར་བྱ། སྲིད་པའི་བཙོན་རར་སེམས་ཅན་ནི། ཉོན་མོངས་མེ་ཡིས་གདུངས་རྣམས་ལ། བདག་གི་སྡུག་བསྔལ་སྦྱིན་པ་ལྟར། དེ་བཞིན་བདེ་བ་སྦྱིན་པར་རིགས། འཇིག་རྟེན་བདེ་འགྲོ་དང་སེམས་ཅན་མཐའ་དག་ཨེ་ནི་སྡུག་བསྔལ་རྒྱུ་དང་བཅས་པ་ལས་བྲལ་བའི་རྣམ་མཁྱེན་གྱི་ས་ལ་ཡང་ད་འགོད་དགོས་ཀྱི་རེད། ད་གཙོ་བོ་འདི་གསུང་གི་ཡོད་རེད། འཕྲལ་གྱི་མངོན་མཐོའི་ཕུན་ཚོགས་ཙམ་གྱིས་མཐར་གུས་པས་འདུད་འགྲོ་ཡ་རེད། དེ་ནི་དེ་ཙམ་གྱིས་དྲིན་གཟོ་ཐུབ་ཀྱི་མ་རེད། ད་སྡུག་བསྔལ་གཏན་དུ་སྤངས་པའི་ཐར་པ་ཆེན་པོའི་གོ་འཕང་། སངས་རྒྱས་ཀྱི་གོ་འཕང་། བྱང་ཆུབ་ཆེན་པོའི་གོ་འཕང་ལ་ད་འགོད་དགོས་ཀྱི་རེད་ཟེར་ཞིག་འདི་རེད་ཤག་འཇིག་རྟེན་བདེ་འགྲོ་ངན་འགྲོ་ཡི། འདོད་དང་མི། ད་དེ་ནས་རང་གཅེས་འཛིན་གྱི་སྐྱོན། གཞན་གཅེས་འཛིན་གྱི་ཡོན་ཏན། བདག་གཞན་བརྗེ་དགོས་ཡ་ད་དེ་གསུང་གི་ཡོད་རེད་མ། ཧ་ལས་པ་རེད་ཤག་པས། སྤྱོད་འཇུག་གི་ད་ཁུངས་གཏུགས་ས་ད་དེ་ཡིན་གྱི་རེད་པ། འཇིག་རྟེན་བདེ་འགྲོ་ངན་འགྲོ་ཡི། འདོད་དང་མི་འདོད་འབྲས་བུ་དེ། སེམས་ཅན་རྣམས་ལ་ཕན་པ་དང་། གནོད་པ་སླད་ནས་འབྱུང་བར་འགྱུར། སེམས་ཅན་བརྟེན་པའི་སངས་རྒྱས་ཀྱི། གོ་འཕང་བླ་མེད་ཉིད་འགྱུར་ན། ལྷ་དང་མི་ཡི་ལོངས་སྤྱོད་གང་། ཚངས་དང་དབང་པོ་དྲག་པོ་དང་། འཇིག་རྟེན་སྐྱོང་བའི་རྟེན་དེ་དག་སེམས་ཅན་ཕན་པ་ཙམ་ཞིག་གིས། མ་དྲངས་པ་ནི་འགྲོ་གསུམ་འདིར། འགའ་ཡང་མེད་ལ་མཚར་ཅི་ཡོད། སེམས་དམྱལ་དུད་འགྲོ་ཡི་དྭགས་སུ། སྡུག་བསྔལ་རྣམ་པ་དུ་མའི་དངོས། སེམས་ཅན་རྣམས་ཀྱིས་མྱོང་བ་གང་། དེ་ནི་སེམས་ཅན་གནོད་ལས་བྱུང་། བཀྲེས་སྐོམ་ཕན་ཚུན་བརྡེག་པ་དང་། གཟིར་བ་ཡི་ནི་སྡུག་བསྔལ་ཉིད། བཟློག་པ་དཀའ་ཞིང་ཟད་མེད་དེ། སེམས་ཅན་གནོད་པའི་འབྲས་བུ་ཡིན། སངས་རྒྱས་བྱང་ཆུབ་སེམས་ཉིད་དང་། བདེ་འགྲོ་དང་ནི་ངན་འགྲོ་དང་། སེམས་ཅན་དག་གི་རྣམ་སྨིན་ཀྱང་། ངོ་བོ་གཉིས་སུའམ་ད་ངོ་བོ་ཉིད་དུ་ཤེས་པར་བྱ་ཟེར། ད་སེམས་ཅན་ལ་ཕན་བཏགས་པ་དང་སེམས་ཅན་ལ་གནོད་པ་སྐྱེལ་བ་དེ་གཉིས་ཀྱི་ད་འབྲས་བུར་ཤེས་དགོས་རེད་ཟེར་མེད་འགྲོ། དངོས་པོ་ཀུན་གྱི་རྟེན་བྱ་ཞིང་། དེ་འདྲ་ཡིན་དུས་ཙང་ནས་ནམ་མཁའི་མཐས་གཏུགས་པའི་སེམས་ཅན་མཐའ་དག་ལ་ཡ་ད་རང་གི་བའི་ལུས་ངག་ཡིད་གསུམ་ད་དབུལ་ནས་སེམས་ཅན་མཐའ་དག་གི་འབངས་སུ་ཕྱིན་ནས་དངོས་པོ་ཀུན་གྱི་རྟེན་དགོས་རེད། སེམས་ཅན་གྱི་སྡུག་བསྔལ་དེ་རང་གི་ལུས་བཞིན་བསྲུང་དགོས་ཀྱི་རེད། རང་གི་ལུས་བཞིན་བསྲུང་བར་བྱ། སེམས་ཅན་རྣམས་ལ་ཆགས་བྲལ་བ། དུག་བཞིན་འབད་པས་སྤང་བར་བྱ། སེམས་ཅན་རྣམས་ལ་ཆགས་པ་དང་བྲལ་བ་དེ་ད་རང་གཅེས་པར་འཛིན་པའི་ད་བློ་རྐྱང་རྐྱང་མ་གཏོགས་གཞན་གཅེས་པར་འཛིན་པའི་བློ་རྒྱ་ཆེན་པོ་ཞིག་སྤེལ་མ་ཐུབ་པ་ཞིག་བསྡད་པ་ཡིན་ན། དེ་ལྟར་སེམས་ཅན་རྣམས་ལ་ཆགས་བྲལ་བ། དུག་བཞིན་འབད་པས་སྤང་བར་བྱ། དཔེར་ན། ཉན་ཐོས་རྣམས་ནི་ཆགས་བྲལ་བས། བྱང་ཆུབ་དམན་པ་ཐོབ་མིན་ནམ། སེམས་ཅན་ཡོངས་སུ་མ་དོར་བས། རྫོགས་སངས་རྒྱས་ཀྱི་བྱང་ཆུབ་ཐོབ། དེ་ལྟར་ཕན་དང་མི་ཕན་པའི། འབྲས་བུ་འབྱུང་བར་དཔྱད་པ་ན། དེ་དག་སྐད་ཅིག་གཅིག་ཀྱང་ནི། རང་དོན་ཆགས་ཤིང་ཇི་ལྟར་གནས། སྙིང་རྗེ་བརྟན་པའི་རྩ་བ་ཅན། བྱང་སེམས་མྱུ་གུ་ལས་བྱུང་བ། གཞན་དོན་བཅིངས་བྲལ་བྱང་ཆུབ་ནི། རྒྱལ་བའི་སྲས་རྣམས་སྒོམ་པར་བྱེད། ཧ་ལས་པ་ཞིག་འདུག་བ། ད་དེ་གཞུག་གུ་དེ། གང་ཞིག་བསྒོམས་པས་བརྟན་པ་ན། བརྟན་པ་ནི་ཡིན་ས་མ་རེད། བརྟན་པ་ན། གཞན་གྱི་སྡུག་བསྔལ་བྲེད་མཐོང་ནས། བསམ་གཏན་བདེ་བ་དོར་ནས་ཀྱང་། མནར་མེད་པར་ཡང་འཇུག་པར་བྱེད། ད་རང་དོན་ཡལ་བར་དོར། གཞན་དོན་ལ་རྩེ་གཅིག་ཏུ་བསམ་བློ་བཏང་ནས། ད་བླ་མ་མཆོད་པའི་ནང་ལ་ཡང་སེམས་ཅན་རེ་རེ་བཞིན་ཡང་མནར་མེད་པའི། མེ་ནང་བསྐལ་པ་རྒྱ་མཚོར་གནས་དགོས་ཀྱང་། སྙིང་རྗེས་མི་སྐྱོ་བྱང་ཆུབ་མཆོག་བརྩོན་པའི། བརྩོན་འགྲུས་ཕར་ཕྱིན་རྫོགས་པར་བྱིན་རློབས་གསུངས་པ་ནང་བཞིན་རེད་ཤག་བསམ་གཏན་བདེ་བ་དོར་ནས་ཀྱང་། མནར་མེད་པར་ཡང་འཇུག་པར་བྱེད། འདི་ནི་ངོ་མཚར་འདི་བསྔགས་འོས། འདི་ནི་དམ་པའི་ཚུལ་ལུགས་མཆོག་ད་བྱང་ཆུབ་སེམས། བདག་གཞན་མཉམ་བརྗེའི་བྱང་ཆུབ་སེམས་དེ་བཤད་ཀྱི་ཡོད་རེད། འདུས་པ་ཆེན་པོ་ཞེ་པོ་ཞིག་འདུག་བ། ད་སྤྱོད་འཇུག་གི་གཞུང་གི་ད་བྱང་ཆུབ་སེམས། ཀུན་རྫོབ་བྱང་ཆུབ་སེམས་སྒོམ་ཡག་དེ་ཚང་མ་ལ་ད་རྩ་བ་དེ་ནས་འཕྲོས་བཞག་པ་ཞིག་རེད་ཤག་ད་ག་ནང་བཞིན་གྱི་དབུ་མ་རིན་ཆེན་ཕྲེང་བ་ད་དེ་གཉིས་ལ་འཕྲོས། དེ་གཉིས་ལ་བརྟེན་ནས་འཕྲོས་དེ་ནས་ཅིག་ད་རྩ་བ་མདོ་སྡེ་ཕལ་པོ་ཆེ། བོད་སྐད་ནང་མདོ་སྡེ་ཕལ་ཆེན་པོད་དྲུག་རེད། རྒྱ་ཡིག་ནང་ལ་ཡོད་པ་དེ་ཕལ་ཆེན་པོད་80་སྐོར་ཅིག་གསུངས་འདུག་བ། པོད་80་རེད་བ། 80་སྐོར་ཅིག་གསུངས་འདུག་བ། རྒྱ་ཡིག་ནང་ལ་ཡོད་པ་དེ། རྩ་བ་རིམ་པས་རིམ་པས་དེ་འདྲ་ཚུར་བསྒྱུར་ཐུབ་ན། ལྟ་ཡ་ཡོད་རེད། དཔེ་གལ་ཆེན་པོ་རེད་ཤག་དེ་དེ། མ་དེ་འདྲ་རེད། དེ་དག་རྣམས་ཀྱིས་རང་ལུས་དང་། འོ་ད་དེ་ག་འདྲ། མ་བསྒྲལ་བ་རྣམས་བསྒྲལ་བ་ཟེར་དེ་ཡིན་པ་རེད་ད། ག་ས་དེ་ངན་འགྲོ་སྡུག་བསྔལ་གྱི་སྡུག་བསྔལ་གྱིས་མནར་ནས་ཡོད་བསྡད་པ་ད་དེ་རྣམས་བསྒྲལ་བའི་ཆེད་དུ་ཨེ་ནི་འོ་དེ་བསམ་གཏན་བདེ་བ་དོར་ནས་ཀྱང་། མནར་མེད་པར་ཡང་འཇུག་པར་བྱེད་ཟེར་དེ་འདྲ་གི་ཐོག་ནས་ངན་འགྲོའི་སྡུག་བསྔལ་ལས་ད་ཐར་བར་མཛད་ཡ། ད་དེ་ནས། རེད་ཤག་ད། དེ་ལྟ་བུའི་ད་སྡུག་བསྔལ། གཞན་དོན་དུ་སྡུག་བསྔལ་ཁུར་དུ་འཁྱེར་ཡ། སྡུག་བསྔལ་དང་དུ་ལེན་ཡ་དེ་ཐབས་ཤེས་ཀྱི་རྟོག་པ་གཉིས་ཀྱི་ཐོག་ནས་ཡོང་གི་ཡོད་པ་ཡིན་དུས་ཙང་ནས། དབུ་མ་འཇུག་པའི་ནང་གསུངས་པ་ནང་བཞིན་རེད། དེ་དག་རྣམས་ཀྱིས་རང་ལུས་དང་། ནོར་རྣམས་སྦྱིན་པ་ངོ་མཚར་མིན། ཆོས་རྣམས་སྟོང་པ་འདི་ཤེས་ནས། ལས་དང་འབྲས་བུ་བསྟེན་པ་གང་། དེ་ནི་ངོ་མཚར་བས་ངོ་མཚར། རྨད་དུ་བྱུང་བས་རྨད་དུ་བྱུང་། ད་དེ་ནས་མ་གྲོལ་བ་གྲོལ་བ་ཟེར་ཏེ། ད་ལྟ་ངན་འགྲོ་སྡུག་བསྔལ་གྱི་གནས་ལས་གྲོལ་ཏེ། ཅིག་ལྷ་མིའི་ཕུན་ཚོགས་ཐོབ་ཡོད་ན་ཡང་། འདུ་བྱེད་ཀྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་གྱིས་མནར་ནས་ཡོད་བསྡད་པ། འོ་ད་གཙོ་བོ་ད་འདུ་བྱེད་ཀྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་མནར་ནས་ཡོད་བསྡད་པ། ད་དེ་ཡི་དེ་སྐྱོབ་ཡག་གི་དོན་དག་ལ། སེམས་ཅན་སྐྱོབ་པའི་བསམ་པ་ཅན། དེ་དག་སྲིད་པའི་འདམ་སྐྱེས་ཀྱང་། དེ་བྱུང་ཉེས་པས་མ་གོས་པ། ཆུ་ཡི་པདྨའི་འདབ་མ་བཞིན། ཀུན་བཟང་ལ་སོགས་རྒྱལ་བའི་སྲས། ཉོན་མོངས་བུད་ཤིང་བསྲེགས་མོད་ཀྱི། དེ་ལྟར་སྙིང་རྗེས་བརླན་གྱུར་ཅིང་། སྙིང་རྗེའི་དབང་དུ་གྱུར་པ་རྣམས། གཤེགས་དང་བལྟམས་དང་རོལ་པ་དང་། ཁབ་ནི་ཕྱུང་དང་དཀའ་བ་སྤྱོད། བྱང་ཆུབ་ཆེ་དང་བདུད་སྡེ་འཇོམས། ཆོས་ཀྱི་འཁོར་ལོ་བསྐོར་བ་དང་། ལྷ་རྣམས་ཀུན་ལ་ཞུགས་པ་དང་། དེ་བཞིན་དུ་ནི་མྱ་ངན་ལས་འདས་པ་སྟོན་པར་མཛད་པ་ཡིན། ད་ལྟ་ཇི་ཙམ་ཞིག་ད་ལྟ་འདི་ནས་ག་ས། ཟླ་མེད་སྟོན་པ་དེ་ཡི་སྲས་ཀྱི་མཆོག། རྒྱལ་བའི་མཛད་པ་ཀུན་གྱི་ཁུར་བསྣམས་ནས་ཟེར་ཡ་དེར་འདི་གསུངས་འདུག་བ། འདི་རེད་ཤག། མཛད་པ་12ཀྱི་མཛད་པ་མཛད་ཡ། བྱས་ནས། འདས་པ་སྟོན་པར་མཛད། དེ་བཞིན་དུ་ནི་མྱ་ངན་ལས་འདས་པ་སྟོན་པར་མཛད་པ་ཡིན། ཚངས་དང་དབང་པོ་ཁྱབ་འཇུག་དང་། གྲགས་སོགས་གཟུགས་སུ་སྤྲུལ་མཛད་ནས། འགྲོ་བ་འདུལ་བའི་སྦྱོར་བ་ཡིས། ཐུགས་རྗེའི་རང་བཞིན་ཅན་གར་མཛད་ཟེར་ཡ་དེ། འོ་དེ་འདྲ་འདྲ་བའི་ད་ཅིག་སྤྲུལ་པའི་རོལ་གར་སྣ་ཚོགས་པའི་སྒོ་ནས་ཨེ་ནི་ངན་འགྲོའི་མ་རེད། མཐོ་རིས་ད་མཐོ་རིས་ཀྱི་ད་ག་ལ་མངོན་མཐོའི་ད་ལུས་རྟེན་དེ་ལ་ཉེས་དམིགས་སུ་བསྟན་པའི་སྒོ་ནས་ད་ཨེ་ནི་དེ་ལས་འགྲོ་བའི་ད་ཐར་པ་འགྲོ་བར་མཛད་པ་རེད་ཟེར། ད་དེ་ནས་དབུགས་མ་ཕྱིན་པ་རྣམས་དབུགས་དབྱུང་བ་ཟེར་ཏེ། ད་ཉན་རང་དགྲ་བཅོམ་པའི་གོ་འཕང་ལྟ་བུ་མངོན་དུ་མཛད་ནས་ཡོད་བསྡད་པ་དེའི་རིགས་ད་དུང་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་བློ་རྒྱ་བསྐྱེད་ནས། ཨ་ནི་རྣམ་མཁྱེན་དོན་གཉེར་གྱི་བློ་སྐྱེ་མི་ཐུབ་པ་དེའི་དེ་ལ་ཡང་ཐབས་བསྟན་ནས། ཨ་ནི་དབུགས་མ་ཕྱིན་པ་རྣམས་བདེ་བའི་དབུགས་དབྱུང་བར་མཛད་པ་ཟེར་ད་དེ་ཡིན་པ་རེད། ད་དེ་ལ་སྲིད་པའི་ལམ་ལ་སྐྱོ་རྣམས་ལ། ངལ་གསོའི་དོན་དུ་ཐེག་པ་ཆེ། འབྱུང་བའི་ཡེ་ཤེས་གཉིས་པོ་ཡང་། གསུངས་པ་ཡིན་ཏེ་དོན་དམ་མིན་ཟེར་ཡ་རེད། བྱས་ནས་མཐར་ཐུག་ཐེག་པ་གསུམ་ལྟ་བུ་གསུངས་པ་དེ་ཚོའི་གྲས་དེ་ཁོ་དགོས་པའི་དབང་གིས་གསུངས་པ་ཅིག་རེད། རེད་མ་གཏོགས་མཐར་ཐུག་ཨེ་ནི་རྣམ་མཁྱེན་རྒྱལ་བའི་གོ་འཕང་ལ་ཁྲིད་ཡ་འདི་རྒྱལ་བའི་དགོངས་པ་མཐར་ཐུག་དེ་ག་རང་རེད། གསུངས་པ་ཡིན་ཏེ་དོན་དམ་མིན། ཇི་སྲིད་སངས་རྒྱས་མ་བསྐུལ་ན། དེ་སྲིད་ཡེ་ཤེས་ལུས་དངོས་ཅན། ཏིང་འཛིན་མྱོས་པས་བརྒྱལ་འགྱུར་བ། ཉན་ཐོས་དེ་དག་གནས་པར་འགྱུར། བསྐུལ་ན་སྣ་ཚོགས་གཟུགས་ཀྱིས་ནི། སེམས་ཅན་དོན་ལ་ཆགས་གྱུར་ཅིང་། ཨེ་ནི་སྙིང་རྗེ་ཆེན་པོ་རྒྱུད་ལ་སྐྱེས་ནས། བསོད་ནམས་ཡེ་ཤེས་ཚོགས་བསགས་ན། སངས་རྒྱས་བྱང་ཆུབ་ཐོབ་པར་འགྱུར། གཉིས་ཀྱི་བག་ཆགས་ཡོད་པའི་ཕྱིར། ཚོགས་གཉིས་ཀྱི་བག་ཆགས་ཡོད་པའི་ཕྱིར། བག་ཆགས་ས་བོན་བརྗོད་པ་ཡིན། ས་བོན་དེ་དངོས་ཚོགས་པ་ནི། སྲིད་པའི་མྱུ་གུ་སྐྱེད་པར་བྱེད། འཇིག་རྟེན་མགོན་རྣམས་ཀྱིས་བསྟེན་པ། སེམས་ཅན་བསམ་དབང་རྗེས་འགྲོ་བ། འཇིག་རྟེན་དོན་ནི་ཐབས་མང་པོ། རྣམ་པ་མང་པོ་ཐ་དད་འགྱུར། ཟབ་ཅིང་རྒྱ་ཆེའི་དབྱེ་བ་དང་། ལ་ལར་གཉིས་ཀའི་མཚན་ཉིད་ཅན། བཅོམ་ལྡན་འདས་ཐབས་མཁས་ལ་ཐུགས་རྗེ་ཆེན་པོ་དང་ལྡན་པའི་དབང་གིས་གདུལ་བྱའི་ཁམས་དང་མོས་པ་དང་བསྟུན་ནས། དེ་ཟབ་ཅིང་རྒྱ་ཆེའི་དབྱེ་བ་དང་། བྱས་ནས་ཐབས་ཤེས་ཅིག་བི་གེ་ད་ཕྱོགས་རེ་བའི་བཟོ་འདྲ་དེ་འདྲའི་གི་ཐོག་ནས་གནས་སྐབས་ཀྱི་རྒྱུད་འདུལ་བར་མཛད། རྒྱུད་མ་སྨིན་པ་སྨིན་པར་བྱེད་ཡ། ད་ལྟ་ངན་ལ་འཁོར་དུ་མ་འདུས་པ་འཁོར་དུ་བསྡུས། འཁོར་དུ་བསྡུས་པ་དེ་སྨིན་པར་བྱེད། སྨིན་པ་གྲོལ་བར་བྱེད། གྲོལ་བ་མཐར་ཐུག་ཏུ་འགོད་ཡ་དེ་འདྲའི་གསུང་གི་ཡོད་པ་རེད། དེ་འདྲ་ཡིན་དུས་ཙང་ནས་ཁོ་རང་ཁོ་རའི་གདུལ་བྱའི་ཁམས་དང་འཚམ་པར་བྱས་ནས་ཟབ་ཅིང་རྒྱ་ཆེའི་དབྱེ་བ་སོ་སོར་བསྟན་ཡ། ལ་ལར་གཉིས་ཀའི་མཚན་ཉིད་ཅན། ཐབས་ཤེས་ཟུང་འབྲེལ་བསྟན་ཡ། ཐ་དད་བསྟན་པ་ཡིན་ཡང་ནི། སྟོང་དང་གཉིས་མེད་ཐ་དད་མིན། གཟུང་རྣམ་དག་ནི། ཡིན་པ་འདྲ། ད་གཟུང་རྣམ་དག་ནི་ས་རྣམས་དང་། སངས་རྒྱས་ཕ་རོལ་ཕྱིན། སངས་རྒྱས་ཕ་རོལ་ཕྱིན་གང་དག། དེ་དག་བྱང་ཆུབ་སེམས་ཀྱི་ཆར། ཀུན་མཁྱེན་རྣམས་ཀྱིས་གསུངས་པ་ཡིན། ས་བཅུ་རིམ་གྱིས་བགྲོད་ནས་ཉན་རང་དེ་ཚོའི་གྲས་དེ་ཐབས་མཁས་ཀྱི་སྒོ་ནས་ཨེ་ནི་ཐེག་ཆེན་གྱི་ལམ་ལ་ཡང་བཙུད་ནས་ཨེ་ནི་ས་བཅུའི་ལམ་ལ་རིམ་གྱིས་བཀྲི་གི་ཡོད་རེད་ཅེས་གསུངས་ཡིན་པ་རེད། དེ་དག་བྱང་ཆུབ་སེམས་ཀྱི་ཆར། ཀུན་མཁྱེན་རྣམས་ཀྱིས་གསུངས་པ་ཡིན། ལུས་ངག་ཡིད་ཀྱིས་རྟག་པར་ནི། དེ་ལྟར་སེམས་ཅན་དོན་བྱེད་པ། སྟོང་ཉིད་རྩོད་པར་སྨྲ་རྣམས་ལ། འཆད་པའི་རྩོད་པ་ཉིད་ཡོད་མིན། འཁོར་བ་མྱ་ངན་འདས་པ་ལ། བདག་ཉིད་ཆེད་དུ་མི་གནས་པ། དེ་ཕྱིར་སངས་རྒྱས་རྣམས་ཀྱིས་ནི། མི་གནས་མྱ་ངན་འདས་འདིར་བཤད། སྙིང་རྗེ་རོ་གཅིག་བསོད་ནམས་རྒྱུ། སྟོང་ཉིད་རོ་གཅིག་མཆོག་གྱུར་པ། བདག་དང་གཞན་དོན་སྒྲུབ་དོན་དུ། གང་མཐོང་དེ་དག་རྒྱལ་བའི་རྒྱལ་སྲས་ཡིན། ཟེར་ནས། འོ་ད་འདི་གི་དེ་ཡིན་པ་འདྲ། གཟུང་རྣམ་དག་ནི་ས་རྣམས་ཟེར་ཡ་དེ་གི་ཡོངས་སུ་མྱ་ངན་ལས་མ་འདས་པ་རྣམས་ཡོངས་སུ་མྱ་ངན་ལས་འདའ་བ་ཟེར་ཡ་དེ། མངོན་མཐོའི་རྣམས་ངེས་ལེགས་ས་ལ་འགོད་ཡ། ངེས་ལེགས་ཐོབ་པ་དེ་ཡི་དེ་ཨེ་ནི་སངས་རྒྱས་ཀྱི་ས་ལ་འགོད་ཡ། ད་དེ་བྱས་ད། ད་དེ་ནས་སེམས་ཉིད་ཀྱི་ཕན་ཡོན་གསུངས་ཤག། དངོས་པོ་ཀུན་གྱིས་དེ་ལ་འདུད། སྲིད་པ་གསུམ་ལ་རྟག་མཆོད་འོས། སངས་རྒྱས་གདུང་ནི་འཚོབ་དོན་དུ། འཇིག་རྟེན་འདྲེན་པ་དེ་དག་བཞུགས། བྱང་ཆུབ་སེམས་འདི་ཐེག་ཆེན་པོ། མཆོག་ནི་ཡིན་པར་བཤད་པ་སྟེ། མཉམ་པར་བཞག་པའི་འབད་པ་ཡིས། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། རང་དང་གཞན་དོན་སྒྲུབ་དོན་དུ། སྲིད་ན་ཐབས་གཞན་ཡོད་མ་ཡིན། བྱང་ཆུབ་སེམས་ནི་མ་གཏོགས་པར། སངས་རྒྱས་ཀྱིས་སྔར་ཐབས་མ་གཟིགས། བྱང་ཆུབ་སེམས་བསྐྱེད་ཙམ་གྱིས་ནི། བསོད་ནམས་ཕུང་པོ་གང་ཐོབ་པ། གལ་ཏེ་གཟུགས་ཅན་ཡིན་ན་ནི། ནམ་མཁའ་གང་བ་ལས་ནི་ལྷག། སྐྱེས་བུ་གང་ཞིག་སྐད་ཅིག་ཙམ། བྱང་ཆུབ་སེམས་ནི་སྒོམ་བྱེད་པ། དེ་ཡི་བསོད་ནམས་ཕུང་པོ་ནི། རྒྱལ་བ་ཡིས་ཀྱང་གྲངས་མི་ཆོད། ཉོན་མོངས་མེད་པའི་རིན་ཆེན་སེམས། འདི་ནི་ནོར་མཆོག་གཅིག་པུ་སྟེ། ཉོན་མོངས་བདུད་ཚོགས་ཆོམ་རྐུན་གྱིས། གནོད་མིན་འཕྲོག་པར་བྱ་བ་མིན། ད་ཉོན་མོངས་མེད་པའི་རིན་ཆེན་སེམས་ཟེར་དེ། དཔེར་ན་ད་ག་སོགས་རེད་པས། ཁ་སང་དེ་ཡི་གེ་ཡིག་དོན་སྤྱི་དོན་སྦས་དོན་མཐར་ཐུག་ཟེར་སྐད་ཆ་བྱུང་ང་། ད་མཐར་ཐུག་གི་བཤད་པའི་སར་སྦྱར་ཡིན་ན་ཉོན་མོངས་མེད་པའི་རིན་ཆེན་སེམས་ཟེར་དེ་དོན་གྱི་འོད་གསལ་གྱི་གཞི་སྦྱར་ཡིན་ན། དོན་གྱི་འོད་གསལ་གྱི་ཡེ་ཤེས་ཀྱིས་ཉོན་སྒྲིབ་ས་བོན་དང་བཅས་པའི་གཉེན་པོ་བྱས་ནས། ད་དེ་ནས་ད་རྣམ་གྲོལ་ལམ་ཐོབ་ཡོང་དུས་ཉོན་མོངས་མེད་པའི་ཡེ་ཤེས་འཆར་འདུག་ག། འདུག་སློབ་པའི་ཡེ་ཤེས་དེ་རེད་དེ་ཡིན་ནའི། མཉམ་རྗེས་ཕྱོགས་རེ་བ་དེ་རེད་དེ་ཡིན་ནའི་ཉོན་མོངས་མེད་པའི་རིན་ཆེན་སེམས། འདི་ནི་ནོར་མཆོག་གཅིག་པུ་སྟེ། ཉོན་མོངས་བདུད་ཚོགས་ཆོམ་རྐུན་གྱིས། གནོད་མིན་འཕྲོག་པར་བྱ་བ་མིན། ཇི་ལྟར་འཁོར་བར་སངས་རྒྱས་དང་། བྱང་ཆུབ་སེམས་དཔའི་སྨོན་ལམ་ནི། མི་གཡོ། དེ་ལྟར་བློ་ཉིད་ནི། བྱང་ཆུབ་སེམས་ཞོན་རྣམས་ཀྱིས་བྱ། ངོ་མཚར་གྱིས་ཀྱང་ཁྱེད་ཅག་གིས། ཇི་ལྟར་བཤད་པ། ཇི་ལྟར་བཤད་པ་ལམ་འབད་ཀྱིས། དེ་ཕྱིར་ཀུན་བཟང་སྤྱོད་པ་ནི། རང་ཉིད་ཀྱིས་ནི་རྟོགས་པར་འགྱུར། ད་དེ་ཟུང་འཇུག་ལ་སྦྱར་ནས་སྦྱར་ཆོག་རེད་འདུག་ག། ཇི་ལྟར། ངོ་མཚར་གྱིས་ཁྱེད་ཅག་གིས། ཇི་ལྟར་བཤད་པ་ལམ་འབད་ཀྱིས། དེ་ཕྱིར་ཀུན་བཟང་སྤྱོད་པ་ནི། རང་ཉིད་ཀྱིས་ནི་རྟོགས་པར་འགྱུར་ཟེར་ས་ནས། གཞན་དོན་འབད་མེད་ལྷུན་གྲུབ་ཡོང་ངེས་ཀྱི། ད་ག་ད་གཞན་དོན་པའི་ཚོགས་གཉིས་པའི་རྒྱ་ཆེན་པོ་བདེ་བླག་ཏུ་གསོག་ཐུབ་ངེས་ཀྱི་ད་སྒྱུ་མའི་ལུས། ཕལ་ཆེར་སྦྱར་ཆོག་པའི་བཟོ་འདྲ་ཞིག་འདུག། འོ་ད་འདུག་བྱས་ནས། ཨེ་ནི། མ་འགྲོ་བ་ནི། སེམས་ཅན་མྱ་ངན་འདས་ལ་འགོད་ཟེར་ཡ་དེ་གི་བྱང་ཆུབ་སེམས་དཔའ་ས་བཅུ་པ་བ། ད་ལྟ་སྣང་མཆེད་ཐོབ་གསུམ་གྱི་གཞན་དབང་དུ་སོང་བསྡད་མཁན། འོ་དེ་གི་སྣང་བ་རྣམ་པ་གསུམ་པོ་དེ་དག་ཡག་གི་དོན་དག་ལ་ཨེ་ནི། རྣལ་འབྱོར་བླ་མེད་སྐབས་ནས་གསུངས་བཞག་པའི་འོད་གསལ་སྟོང་པ་ཉིད་དེ་བསྒོམས་པའི་ཐོག་ནས། ད་འོད་གསལ་སྟོང་པ་སོགས་རེད། དོན་གྱི་འོད་གསལ་གྱི་ཡེ་ཤེས་བསྒོམས་པའི་ཐོག་ནས་ཨེ་ནི། ག་སོགས་རེད། སྣང་མཆེད་ཐོབ་གསུམ་གྱི་གཉིས་སྣང་གི་སྤྲོས་པ་མཐའ་དག་ལ་ཞི་བའི་ཆོས་སྐུ་མི་གནས་པའི་མྱང་འདས་དེ་མངོན་དུ་བྱེད་ཐུབ་ཀྱི་རེད། གཉུག་མ་ལྷན་ཅིག་སྐྱེས་པའི་ཡེ་ཤེས་ཀྱི་སྐུ་ཟེར་ཡ་དེ་ཐོབ་ཐུབ་ཀྱི་རེད། འདི་སྦྱར་ཆོག་གི་ཡོད་ས་རེད། དེ་ཕྱིར་ཀུན་བཟང་སྤྱོད་པ་ནི། རང་ཉིད་ཀྱིས་ནི་རྟོགས་པར་འགྱུར། ཡང་ན་ཀུན་བཟང་སྤྱོད་པ་སངས་རྒྱས་ཀྱི་ཕྲིན་ལས་ལ་ཡར་སྦྱར་ནས་དེ་ལས་སྦྱར་ཆོག་གི་འདུག་བ། ད་དེ་ནས་བསྔོ་བ་དེ་རྒྱལ་མཆོག་རྣམས་ཀྱིས་བསྟོད་པའི། བྱང་ཆུབ་སེམས་ནི་བསྟོད་བྱས་པས། བསོད་ནམས་མཚུངས་མེད་དེང་དུ་བདག་གིས་ཐོབ་པ་གང་ཡིན་པ། དེ་སྲིད་སྲིད་པའི་རྒྱ་མཚོ་རྦ་ཀློང་ནང་དུ་ནུབ་པ་ཡི། སེམས་ཅན་རྐང་གཉིས་དབང་པོས་བསྟེན་པའི་ལམ་དུ་འགྲོ་བར་ཤོག། བྱང་ཆུབ་སེམས་ཀྱི་འགྲེལ་པ་སློབ་དཔོན་བདག་ཉིད་ཆེན་པོ་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པ་རྫོགས་སོ། རྒྱ་གར་གྱི་མཁན་པོ་གུ་ཎ་ཨ་ཀ་ར་དང་ལོ་ཙཱ་བ་ཞི་བ་བཤེས་གཉེན་གྱིས། ལོ་ཙཱ་བ་རབ་ཞི་བཤེས་གཉེན་གྱིས་བསྒྱུར་ཅིང་ཞུས། སླད་ཀྱིས་རྒྱ་གར་གྱི་མཁན་པོ་ཀརྣ་ཝརྨ་དང་། བོད་ཀྱི་ལོ་ཙཱ་བ་སྤ་ཚབ་ཉི་མ་གྲགས་ཀྱིས་བཅོས་པའོ། དབུ་མ་འཇུག་པ་བསྒྱུར་མཁན་སྤ་ཚབ་ཉི་མ་གྲགས་ལགས། དེའི་གོང་ལ་ནགས་ཚོས་གཅིག་བསྒྱུར་མཛད་ཡོད་པ་རེད། ཚིག་ཅིག་ཐུང་བ་དེ་མིན་འགྲོ། དེ་ནས་ད་དེ་རིང་ཁ་སང་ང་ཚོ་བློ་ལ་ཟིན་བསྡད་ནས་སྐྱོར་བསྡད་དེ། སྤ་ཚབ་ཉི་མ་གྲགས་ཀྱིས་བསྒྱུར་རེད། སྤ་ཚབ་དཔེ་རེད་ཤག། མཁས་པ་ཆེན་པོ་ཞིག་ཡིན་པ་རེད། འོ་ད་གྲུབ་སོང་ད། སྨོན་སེམས་སྐྱེ་ཡ་ཅིག་གི། ད་དེའི་ཆོ་ག་རྒྱས་བསྡུས་མང་པོ་ཡོད་པ་རེད། ད་ནམ་རྒྱུན་ད་འདི་སྟོན་འདི་ཡོད་པས། འགྲོ་རྣམས་བྱང་ཆུབ་བསམ་པ་ཞེས་ཁྱི་ཡོད་རེད་པ། ཨོ་ད་ད་རེད། བྱས་ད་སེམས་བསྐྱེད་གསུང་ཡག་གི་ཚིག་བསྡུས་བསྡུས་དེ་ཡག་པོ་འདུག། ད་དེ་ལ། སྔོན་ལ་ད་སངས་རྒྱས་བཅོམ་ལྡན་འདས་ཀྱི་སྣང་བརྙན་ཡོད་ས་དེ་ལ་ཡ། ད་གིན་ཞུས་བསྡད་ཡག་གི་སྐུ་ལྔའི་བདག་ཉིད་ཀྱི་སངས་རྒྱས་བཅོམ་ལྡན་འདས་དེ་ངོ་མ་ཡིན་བསམ་པ་བྱས། ད་ག་ནང་བཞིན་གྱི་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་ཚང་མ་ལ་ཡོད་བསམ་པ་བྱས། ད་གཙོ་བོ་དེའི་བསམ་བློ་བཏང་བྱས་ན་དེའི་བསམ་བློ་བཏང་། ཁྱེད་རང་ཚོ་ཀའུ་རི་ཡའི་ཆོས་བརྒྱུད་ད་རྒྱ་ནག་ནས་མར་བརྒྱུད་པའི་ཀའུ་རི་ཡའི་ཆོས་བརྒྱུད་ཀྱི་སྔོན་གྱི་ནི་སྐྱེས་བུ་དམ་པ་དེ་ཚོ་རེད། ད་ག་ནང་བཞིན་གྱི་བོད་གངས་ཅན་གྱི་ལྗོངས་ཀྱི་ཨེ་ནི་སྔོན་གྱི་སྐྱེས་བུ་དམ་པ་དེ་ཡི་དེ་ཚང་མ་ཡོད་བསམ་པ་ཞིག་བྱས། བྱས་ནས་ད་དེ་རྣམས་ཀྱི་སྤྱན་སྔ་ལ་ཡ་ཨེ་ནི་སེམས་བསྐྱེད་ཡ་དང་། སེམས་བསྐྱེད་པའི་ཨེ་ནི་བོད་ཀྱི་རྒྱབ་རྟེན་རུ་དེ་ལ་ཅིག་ཚོགས་བསགས་སྒྲིབ་སྦྱོང་དགོས་ཀྱི་ཡོད་རེད། ས་ད་དེ་ཨེ་ནི་ཡན་ལག་བདུན་བྱས་ནས་ཐེག་པ་ཆེན་པོའི་གཞུང་གི་ནང་ནས་ཡན་ལག་བདུན་གྱི་སྒོ་ནས་བསགས་སྦྱང་བྱེད་ཡག་གསུང་གི་འདུག་ག། ད་ཡན་ལག་བདུན་ཟེར་ན་ཕྱག་འཚལ་བའི་ཡན་ལག་ལ་སོགས་པ་དེ་རེད། ད་ངས་ཁ་ཐུག་ཁ་ཐུག་མ་ལབ་གི་འདུག་ཟེར་ནས། ད་སྔོན་ལ་མདུན་ན་བཞུགས་པའི་རྒྱལ་བ་སྲས་དང་བཅས་པ་དེ་གྱད་དེ་གི་ སྐུ་གསུང་ཐུགས་ཀྱི་ཡོན་ཏན་དྲན་པའི་ཐོག་ནས་ད་ལྷག་པར་དུ་ཡང་མཁྱེན་པའི་ཡོན་ཏན་ཤེས་རབ་ཀྱི་ཡོན་ཏན་ད་དངོས་གནས་ཧ་ལས་པ་ཞིག་དཔེར་ན་ཀླུ་སྒྲུབ་ལྟ་བུ་ཆ་བཞག་ན་ཧ་ལས་པའི་ཤེས་རབ་རེད། ད་ག་ནང་བཞིན་གྱི་ཀླུ་སྒྲུབ་ཡབ་སྲས་ཀྱི་རྗེས་སུ་འབྲང་མཁན་གྱི་སྔོན་གྱི་ནི་ག་ཞུ་དགོས་རེད། བོད་ཀྱི་བསྟན་འཛིན་གྱི་སྐྱེས་བུ་དེ་ཡིན་དེ། དངོས་གནས་རང་ད་ཤེས་རབ་ཀྱི་རྩལ་ད་ཕུལ་དུ་ཕྱིན་པ་རེད་ཤག་ས་དེ་འདྲ་ཡིན་དུས་ཙང་ནས་ད་དེ་ཐམས་ཅད་ལ་རྩ་བ་ཐུག་ས་དེ་བཅོམ་ལྡན་འདས་ད་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད། དེ་འདྲ་ཡིན་དུས་བཅོམ་ལྡན་འདས་ཉིད་མགོན་པོ་ཀླུ་སྒྲུབ་ཀྱིས་གང་གི་ཐུགས་བརྩེས་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ་ལོ་ཟེར་ནས་གསུངས་བཞག་ཡག་གི་འོ་ད་མཁྱེན་པ་ཟླ་མེད་པ། མཁྱེན་པ་ཟླ་མེད་པ་ཡིན་པ་ཡིན་ན་ཡང་བརྩེ་བ་ཐུགས་རྗེ་ཆེན་པོ་དེ་མེད་ན། དེའི་མཁྱེན་པ་དེ་གིས་གཞན་དག་ལ་ཕན་མ་ཕན་ཐེ་ཚོམ་རེད། ད་མཁྱེན་པ་བླ་ན་མེད་པ་དེ་བརྩེ་བ་བླ་ན་མེད་པས་ཟིན་བསྡད་ཡོད་པ་ཡིན་དུས་ཙང་ནས་མཁྱེན་པའི་ཅིག་ག་སོགས་རེད། ཕ་གི་མཁྱེན་པའི་ནུས་པ་རུ་གང་ཡོད་པ་དེ་ཡོངས་སུ་རྫོགས་པ་དེ་གཞན་ལ་ཕན་པ་སྒྲུབ་ཡག་གི་དོན་དག་ལ་ད་འགྲོ་བསྡད་ཡག་ཆགས་ཀྱི་རེད་པ། ཐུགས་རྗེ་གཞན་དབང་དུ་གྱུར་པ་ཡིན་ཙང་འོ་དེ་ལྟ་བུའི་ཐུགས་རྗེ་ཆེན་པོའི་ཡོན་ཏན་དང་བརྩེ་བ་ཐུགས་རྗེ་ཆེན་པོའི་ཡོན་ཏན་དང་ཤེས་རབ། ད་བདག་མེད་རྟོགས་པའི་ཤེས་རབ་གཙོ་བོར་གྱུར་པའི་ཨེ་ནི་གང་ལྟར་བའི་ཤེས་རབ་ཀྱི་ད་ཡོན་ཏན་དེ་ཡིད་དེ་བློ་ལ་དྲན་པ་བྱས། སོང་འདུག་སེ་བྱས་ནས་ལག་ཐལ་མོ་སྦྱར། ལུས་ཀྱི་གུས་པས་འདུད། ཨེ་ནི་ངག་གིས་ད་བསྟོད་དབྱངས་བརྗོད། ཡིད་ཀྱིས་རྩེ་གཅིག་ཏུ་བུ་གའི་ད་དད་པ་བྱེད་ཡ་ད་དེ་ལུས་ངག་ཡིད་གསུམ་གྱི་ཕྱག་འཚལ་དེ་ཡིན་པ་རེད། འོ་ཡ་ད་དེ་ཕྱག་འཚལ་བ་དེ་རེད། ད་དེ་ནས་ཡན་ལག་གཉིས་པ་མཆོད་པ་ཕུལ་བ་ཟེར་དེ་རེད། ད་མཆོད་པ་ཕུལ་ཡག་ཟེར་དེ་ལ། ཅིག་ད་སྤྱིར་བཏང་ཡིན་ནི་སོ་སོ་ཅིག་བུ་གའི་བདག་པོས་བཟུང་བ་དང་མ་བཟུང་བའི་མཆོད་རྫས་བློ་ཡིས་བླངས་ཏེ་ཕུལ་ཡག་ཡོད་རེད་ལ། ད་སྐབས་དེ་ང་ཚོ་སྒྲུབ་པའི་མཆོད་པ་ཞིག་བསམ་བློ་བཏང་བ་ཡིན་ན་ཡག་པོ་མེད་འགྲོ་བསམ་དྲན་བྱུང་། ད་སྒྲུབ་པའི་མཆོད་པ་ག་འདྲས་བྱེད་ཀྱི་རེད་ཟེར་ལབ་ན། རེད་བ། ད་ནམ་རྒྱུན་ང་ཚོ་སྒོམ་རྒྱག་གི་ཡོད་རེད་བ། ཅིག་ཁྱེད་རང་ཚོ་ལག་མཉམ་བཞག་བྱས་འདུག་ལག་མཉམ་བཞག་བྱས་འདུག་ཟེར་ནི་ད། ད་ཉི་མ་གཉིས་གསུམ་བཤད་བསྡད་ཡ་དེ་གི། ང་ཟེར་ཡ་དེ་ག་འདྲ་ཅིག་ཡོད་རེད། ང་ཟེར་བཏགས་དོན་བཙལ་ན་རྙེད་རྒྱུ་མེད་བསྡད་པ། སྟོན་པ་བཅོམ་ལྡན་འདས་བཏགས་དོན་བཙལ་ན་རྙེད་ཡ་མེད་བསྡད་པ། ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་ཕུང་མིན་དེར་དེ་མེད། དེ་བཞིན་གཤེགས་པ་ཕུང་ལྡན་མིན། དེ་བཞིན་གཤེགས་པ་གང་ཞིག་ཡིན་ཟེར་ནས་མགོན་པོ་ཀླུ་སྒྲུབ་གསུངས་པ་ནང་བཞིན་རེད། དེ་འདྲའི་བསམ་བློ་ཞིག་བཏང་བ་ཡིན་ན། ད་ག་ནང་བཞིན་གྱི་སྐྱེས་བུ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་མིན། རྣམ་ཤེས་མ་ཡིན་ཀུན་མིན་ན། དེ་ལས་གཞན་ན་སྐྱེས་བུ་གང་། སྐྱེས་བུ་ཁམས་དྲུག་འདུས་པའི་ཕྱིར། ཡང་དག་མ་ཡིན་གསུངས་པ་ནང་བཞིན་རེད། དེ་འདྲ་རུ་ད་སོ་བསམ་བློ་ཞིག་བཏང་ནས་ང་ཟེར་དེ་ག་པར་འདུག་ག་ཅིག་བསམ་དང་། ད་མི་འདུག་བསམ་པའི་བསམ་གོ་གི་འདུག་ག་ད་ང་ཚོ་ནམ་རྒྱུན་བློ་ལ་སྣང་བ་ནང་བཞིན་ང་དེ་མེད་ཐག་ཆོད་རེད་བསམ་པ་ཅིག་གི་བསམ་བློ་ཞིག་བཏང་ན། འོ་ད་དེ་སྟོང་ཉིད་ངང་ལ་ད་སྒོམ་ཡག་གི་གོ་ད་ཅིག་ག་སོ་རེད། བག་ཆགས་བཞག་ཡག་ཞིག་རེད། ཨ་མི་ཁྱེད་རང་ཚོ་མི་སྟོང་ཉིད་ངེས་པ་རྙེད་བསྡད་པ་ཅིག་ཡོད་ན་སྟོང་ཉིད་སྒོམ། ད་དེ་སྒྲུབ་པའི་མཆོད་པ་ཅིག་ཡིན་ད། དེ་ནས་ད་བྱང་ཆུབ་སེམས་འགྲེལ་ནང་གསུངས་པ་ནང་བཞིན་གྱི་རང་གཅེས་པར་འཛིན་པའི་བློ་དེ་གིས་རང་གཞན་ཚང་མ་ཕུང་གི་ཡོད་རེད། ད་གཞན་གཅེས་པར་འཛིན་པའི་བློ་དེ་གིས་མདུན་ན་བཞུགས་པའི་བཅོམ་ལྡན་འདས་རྒྱལ་བ་སྲས་དང་བཅས་པ་དེ་ཡིས་དེ་གིས་གང་ལྟར་ཡོན་ཏན་འདི་ལྟ་བུ་ཐོབ་ཡག་དེ་གཞན་གཅེས་པར་འཛིན་པ་ལ་བརྟེན་ནས་བྱུང་བ་རེད། དེ་འདྲ་ཡིན་དུས་ང་རང་གིས་ཀྱང་རང་གཅེས་འཛིན་ལ་ཉེས་དམིགས་སུ་བལྟས། གཞན་གཅེས་འཛིན་ལ་ཡོན་ཏན་དུ་བལྟས་ནས་འདི་དང་དུ་ལེན་གྱི་ཡིན་བསམ་པ་ཞིག་གིས། ད་མདོར་ན་མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་ཕན་བདེ་འབའ་ཞིག་སྒྲུབ་བསམ་པ་ཞིག་བློ་སྐྱེས་ཤོག། ནོ། དེ་ལྟར། དོན་དམ་བྱང་ཆུབ་ཀྱི་སེམས་དང་ཀུན་རྫོབ་བྱང་ཆུབ་ཀྱི་སེམས་ད་རྗེས་མཐུན་པ་རེད་པ་ཅིག་ཡང་ད་ང་ཚོ་བསྒོམ་པ་རེད། དེ། རྒྱལ་བ་དགྱེས་པའི་མཆོད་པ་ངོ་མ་དེ་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས། ད་དེ་སྒྲུབ་པའི་མཆོད་པ་དེ་དབུལ་བསམ་པ་ཞིག་ད་སྒྲུབ་པའི་མཆོད་པ། དེ་འདྲ་རེད་པའི་སེམས་ཉིད་བསྒོམ་པ་དེ། མཐའ་ཡས་པའི་སེམས་ཅན་ཐམས་ཅད་རྣམ་མཁྱེན་རྒྱལ་བའི་ས་ལ་འགོད་ཡག་གི་སླད་དུ། ཨ་ནི། ག་སོགས་རེད། དེ་དག་གི་དེ་ལྟ་བུའི་རྒྱུར་འགྱུར་བར་ཤོག་བསམ་པའི་སྨོན་ལམ་ཞིག་བརྒྱབ། མཆོད་པ་ཕུལ་བ་དེ་བྱས། ད་ཕྱག་འཚལ་བ་དང་མཆོད་ཅིང་། དེ་ནས་བཤགས་པ། ད་དུས་ད་ལྟ་བར་དུ་ང་ཚོ་ག་འདྲ་བསམ་བཏང་གི་འདུག་ག་ད་དེ་སྒོམ་ཡག་དེ་གི་ལྡོག་ཕྱོགས། ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པར་འཛིན་པའི་འཛིན་པ་དེ་གཉིད་ལམ་ཚུན་ཆད་ལ་ཡོད་དེ་ཡོད་རེད། རང་གཞན་ཡལ་བར་དོར། རང་གཅེས་པར་འཛིན་པའི་གཅེས་འཛིན་གྱི་བློ་དེ་རྨི་ལམ་ཚུན་ཆད་ལ་ཡོད་པ་རེད། དེའི་དབང་གིས་སྒོ་གསུམ་གྱི་ཉེས་སྤྱོད་ ད་མཐའ་ཡས་པ་ཅིག་ཡོང་བསྡད་ཡ། ད་དེ་རིང་ངས་ནོར་ཤག་བསམ་པ་ཅིག་གིས་ཨེ་ནི་ལག་ཐལ་མོ་སྦྱར། འགྱོད་པ་ཞིག་སྐྱེས། བཤགས་པ་བྱས། དེ་ནས་བྱང་ཆུབ་སེམས་གཉིས་བསྒོམས་པས་མཚོན་པའི་ཅིག་རང་གི་དགེ་བ་བསགས་བཞག་པ་དེ་དེ་ལ་རྗེས་སུ་ཡི་རང་བྱས། དེ་བཞིན་དུ་མཐའ་ཡས་པའི་སེམས་ཅན་གྱི་དགེ་བ་བསགས་བཞག་པ་དེ་ཚང་མ་ལ་ཡ་རྗེས་སུ་ཡི་རང་བྱས། དེ་ནས་རྒྱལ་བ་སྲས་དང་བཅས་པ་རྣམས་ལ་ཆོས་འཁོར་བསྐོར་བར་བསྐུལ་བ་གཅིག་ལྔ་པ་བྱས། དེ་ནས་དྲུག་པ། མྱ་ངན་ལས་མི་འདའ་བར་གསོལ་བ་བཏབ་ཡ་གཅིག་དེ་ནས་ཡན་ལག་བདུན་པ། ཨ་ནི་དགེ་བའི་རྩ་བ་འདི་ཐམས་ཅད་ལོ། ཐམས་ཅད་མཁྱེན་པའི་རྒྱུར་འགྱུར་ཡག་གི་རྐྱེན་ད་རྒྱུར་འགྱུར་བར་ཤོག་བསམ་པའི་བསྔོ་བ་བྱས། མདོར་ན་གཞན་ལ་ཕན་བདེ་ཡོང་ཡག་གི། ད་གནས་སྐབས་མཐར་ཐུག་གི་ཕན་བདེ་ཡོང་ཡག་གི་རྒྱུར་འགྱུར་བར་ཤོག་བསམ་པའི་བསམ་སྟངས་འདི་བསྔོ་བ་དེ་བྱས། ད་ཡན་ལག་བདུན་པ་ཚར་རེད། འགྲོ་རྣམས་བསྒྲལ་འདོད་བསམ་པ་ཡིས། 중생들을 해탈코자 하는 마음으로 སངས་རྒྱས་ཆོས་དང་དགེ་འདུན་ལ། 부처님과 법과 승보에 བྱང་ཆུབ་སྙིང་པོར་མཆིས་ཀྱི་བར། 깨달음의 정수에 이를 때까지 རྟག་པར་བདག་ནི་སྐྱབས་སུ་མཆི། 제가 항상 기이합니다. ཤེས་རབ་སྙིང་རྗེ་དང་བཅས་པས། 지혜와 자비심을 가지고 བརྩོན་པས་སེམས་ཅན་དོན་དུ་བདག། 정진으로 중생을 위하여 སངས་རྒྱས་མདུན་དུ་གནས་བགྱིས་ཏེ། 저는 부처님 전에 머물며 རྫོགས་པའི་བྱང་ཆུབ་སེམས་བསྐྱེད་དོ། 원만한 보리심을 일으키겠습니다. འགྲོ་རྣམས་བསྒྲལ་འདོད་བསམ་པ་ཡིས། 중생들을 해탈코자 하는 마음으로 སངས་རྒྱས་ཆོས་དང་དགེ་འདུན་ལ། 부처님과 법과 승보에 བྱང་ཆུབ་སྙིང་པོར་མཆིས་ཀྱི་བར། 깨달음의 정수에 이를 때까지 རྟག་པར་བདག་ནི་སྐྱབས་སུ་མཆི། 제가 항상 기이합니다. ཤེས་རབ་སྙིང་རྗེ་དང་བཅས་པས། 지혜와 자비심을 가지고 བརྩོན་པས་སེམས་ཅན་དོན་དུ་བདག། 정진으로 중생들을 위하여 སངས་རྒྱས་མདུན་དུ་གནས་བགྱིས་ཏེ། 저는 부처님 전에 머물며 རྫོགས་པའི་བྱང་ཆུབ་སེམས་བསྐྱེད་དོ། 원만한 보리심을 일으키겠습니다. ཨོ་ཡ་ད། རྗེས་ཟློས་ལན་གསུམ་པ་འདི་གི་ཁ་ཐུག་ལ་ཡ། རྫོགས་པའི་བྱང་ཆུབ་སེམས་བསྐྱེད་དོ་ཟེར་ཡག་གི་སེམས་འདི་བསྐྱེད་པའི་ཁ་ཐུག་དེ། ཨ་ནི་བསམ་ཐུབ་ན། ད་ངས་བསྐྱེད་པའི་སེམས་འདི་ད་དུས་ནམ་དུ་ཡང་བས་མ་བརྗེད་པ་བྱས་ནས་ངས་ཉི་མ་རེ་རེ་བཞིན་ནས་སེམས་འདི་བསྐྱེད་ཀྱི་ཡིན་ཟེར་ནས་འདུག་སེ་ལབ་ཤོག་འདུག་སེ་བསམ་བློ་གཏོང་ཤོག་འགྲོ་རྣམས་བསྒྲལ་འདོད་བསམ་པ་ཡིས། 중생들을 해탈코자 하는 마음으로 སངས་རྒྱས་ཆོས་དང་དགེ་འདུན་ལ། 부처님과 법과 승보에 བྱང་ཆུབ་སྙིང་པོར་མཆིས་ཀྱི་བར། 깨달음의 정수를 이를 རྟག་པར་བདག་ནི་སྐྱབས་སུ་མཆི། 제가 항상 기이합니다. ཤེས་རབ་སྙིང་རྗེ་དང་བཅས་པས། 지혜와 자비심을 가지고 བརྩོན་པས་སེམས་ཅན་དོན་དུ་བདག། 정진으로 중생들을 위하여 སངས་རྒྱས་མདུན་དུ་གནས་བགྱིས་ཏེ། 저는 부처님 전에 머물며 རྫོགས་པའི་བྱང་ཆུབ་སེམས་བསྐྱེད་དོ། 원만한 보리심을 일으키겠습니다. ཇི་སྲིད་ནམ་མཁའ་གནས་པ་དང་། 허공 계가 있는 한, འགྲོ་བ་ཇི་སྲིད་གནས་གྱུར་པ། 중생 계가 있는 한, དེ་སྲིད་བདག་ནི་གནས་གྱུར་ནས། 그때까지 내가 머물러 འགྲོ་བའི་སྡུག་བསྔལ་སེལ་བར་ཤོག། 중생의 고통을 없애기를. ད་དེ་སོ་སོས་དམ་བཅའ་བཞག་པ་ནང་བཞིན་ད་བས་གང་ལྟར་བས་ད་ནམ་མཁའ་ཇི་སྲིད་ཀྱི་བར་ལ་ཡ་ད་གཞན་དོན་བྱེད་ཡ་ཡིན། རང་རྩ་ཆེན་པོ་བརྩིས་པ་ནང་བཞིན་ཅིག་གི་སེམས་ཅན་མཐའ་དག་ལ་ད་ངས་རྩ་ཆེན་པོ་བརྩི་གི་ཡིན། སེམས་ཅན་མཐའ་དག་ལ་ངས་ཕན་པ་སྒྲུབ་ཀྱི་ཡིན་བསམ་པ་ཅིག་མཐར་ཐུག་ཨེ་ནི་སེམས་ཅན་མཐའ་དག་ལ་ཕན་བདེ་སྒྲུབ་པའི་སླད་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཞིག་བྱ་གི་ཡིན་བསམ་པའི་ད་བསམ་པ་དེ་ཉིན་རེ་བཞིན་དུ་མ་བརྗེད་པ་བྱས། ཨེ་ནི་ག་ལེ་ག་ལེ་གཉིད་ལམ་ཚུན་ཆད་ལ་ད་དྲན་པ་ཅིག་བྱེད་དགོས་རེད། གི་རྐྱེན་དང་འཕྲད་ནས་ཁོང་ཁྲོ་སྐྱེ་ཡག་གི་བཟོ་འདྲ། ང་རྒྱལ་སྐྱེ་ཡག་གི་བཟོ་འདྲ། ཕྲག་དོག་སྐྱེ་ཡག་གི་བཟོ་འདྲ། འགྲན་སེམས་སྐྱེ་ཡག་གི་བཟོ་འདྲ་ཡོད་པའི་ཁ་ཐུག་ལ་ཡ། ད་རེས་སེམས་བསྐྱེད་པ་དེ་དྲན་པ་བྱས་བྱས། ཨའོ་ད་ངས་ཁོང་ཁྲོ་བྱེད་རྒྱུ་མེད་ད། ད་ངས་ང་རྒྱལ་བྱེད་རྒྱུ་མེད་ད། ཕྲག་དོག་བྱེད་རྒྱུ་མེད་ད་བསམ་པ་ཞིག་དྲན་པ་བྱེད་ཨ། ཏོག་ཙམ་ཏོག་ཙམ་དྲན་གྱི་རེད། ཏོག་ཙམ་ཏོག་ཙམ་དེ་འདྲ་ཉོན་མོངས་སྐྱེ་གི་རེད་དེ། ཡིན་ན་ཡང་གཞུག་གུ་ད་ངས་ཉོན་མོངས་སྐྱེས་པ་དེ་ནོར་སོང་བསམ་པ་ཅིག་ནོར་བ་ནོར་བ་ལ་ཤེས་པ་བྱེད་ཡ་དེ་བྱེད་ཀྱི་ཡིན་ན་ནི་ཁོ་ག་ལེ་ག་ལེ་ལ་ཉོན་མོངས་འདི་དེ་ཤུགས་ཆུང་རུ་ཆུང་རུ་ཆུང་རུ་ཏན་ཏན་འགྲོ་ཐུབ་རེད། བཅོམ་ལྡན་འདས་ཀྱིས་འདི་གསུངས་འདུག་བ། སེམས་འདི་ཏིག་ཏ་ཤིང་ཉོན་ཤིང་ཏིག་ཏ་ཟེར་ཤིང་གི་རེད་བ། ཁ་ཏིག་ཞེ་པོ་ཅིག་ཡོད་པ་ཅིག་ཏིག་ཏ། ཏིག་ཏ་ཁ་ཏིག་ཞེ་དྲག་ཡོད་པ་ཅིག་རེད། ཏིག་ཏ་ཁ་ཏིག་ཞེ་དྲག་ཡོད་དེ་ངེད་ཀྱི་སྡོང་པོ་གཅིག་ལ་ཡ། ཨ་ནི། ཀ་ར། ཀ་ར། མངར་མོ། རོ་མངར་མོ་ཡོད་དེ་ངས་ཐིགས་པ་གཅིག་བླུགས་ན་དེ་ཁ་ཏིག་དེ་མེད་པ་ཆགས་ཀྱི་མ་རེད། དེ་ནང་བཞིན་ང་ཚོ་སེམས་ཉོན་མོངས་དུག་གསུམ་གོམས་ནས་ཡོད་དེ་ངས་དེ་ལ་ཚར་གཅིག་གཉིས་བསམ་བློ་བཏང་ནས་ཕན་ཐོགས་ཀྱི་མ་རེད། ད་ཁོ་རྒྱུན་དུ་བསམ་བློ་བཏང་ནས་མ་བརྗེད་པ་བྱེད་ཅིག་བསམ་བློ་བཏང་དེ་གལ་ཆེན་པོ་རེད། བྱས་ད་ག་ཡིན་ད། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་རྣམས་མཆོག་ཏུ། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི།